This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་བཞིན་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་སྐུ་ཁམས་བཟང་། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁ་བའི་བྲོ་ར་གི་ལེ་ཚན་ནང་། དེ་རིང་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་དང་བསྟུན། ཕྱི་ཟླ་4པ་གི་ཚེས་25ཉིན་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་ཚོགས་པས་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གྱི་ཡོད་པས། དེའི་སྐོར་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་སྐལ་ལྡན་ལགས་དང་རྒྱུན་ལས་གསར་པ་བློ་དགའ་ལགས་རྣམ་པ་གཉིས་དང་གླེང་མོལ་བྱེད་ཀྱི་ཡིན། སྔོན་ལ་ང་ཚོས་དེ་རིང་གི་གསར་འགྱུར་ཁག་ཅིག་ཉན་རོགས་ཞུ། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་བུད་མེད་ཀྱི་ཐོབ་ཐང་རྩོད་མཁན་གྱི་ཏཱ་ལའི་བླ་མ་ཞེས་འབོད་མྱོང་ཡོད་ལ། དེ་ལ་རྒྱུ་མཚན་ཡོད་པ་ཞིག་ཀྱང་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་4པ་ཚེས་24ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་རུ་རྟེན་གཞི་བྱས་པའི་འཕྲུལ་རིག་སྦྱོང་བརྡར་ལྟེ་གནས་ཁང་གི་དགེ་སློབ་རྣམས་དང་མང་ཚོགས་བཅས་ལ་བཀའ་སློབ་སྩལ་པའི་ནང་། ངོས་ཀྱི་གི་གྲོགས་མོ་དེ་སྔ་ཨེ་རི་ཤི་གི་སྲིད་འཛིན་ལྕམ་སྐུ་མེ་རི་ཡ་རོ་བྷར་སན་མཆོག་གིས་ཐེངས་ཁ་ཤས་ང་ལ་བུད་མེད་ཀྱི་ཐོབ་ཐང་རྩོད་མཁན་ཏཱ་ལའི་བླ་མ་ཞེས་གསུངས་མྱོང་ཡོད། ད་རེས་དེ་འདྲ་པོ་ཞིག་ཆགས་སོང་། རྒྱུ་མཚན་ཡོད། ཅི་ཡིན་ཟེར་ན། ཚན་རིག་པའི་གི་ཚོད་ལྟ་ཡི་ལམ་ནས་བུད་མེད་ཚོ་གི་ལུས་པོ་ཡི་གྲུབ་ཆ་སྟེང་ནས་གཞན་གཅིག་གི་སྡུག་བསྔལ་ལ་སྐྱེས་པ་ཚོ་ལས་མི་བཟོད་པའི་གི་བློ་ཤུགས་ཆེ་བ་སྐྱེ་བཞིན་ཡོད། དཔེར་ན་སྐྱེས་པ་དང་བུད་མེད་ཞིག་གློག་བརྙན་ལྟ་བའི་སྐབས། གློག་བརྙན་གྱི་ནང་ལ་དཀའ་སྡུག་ཆེན་པོ་མྱོང་བཞིན་པའི་གི་གནས་སྟངས་ཤིག་མཐོང་སྐབས། བུད་མེད་ཀྱི་བསམ་པ་ནང་ལ་མི་བཟོད་པའི་གི་བློ་ཤུགས་ཆེན་པོ་ཞིག་སྐྱེ་བཞིན་ཡོད་པ་ནི། ལུས་ཀྱི་གི་རྣམ་འགྱུར་ལས་ར་འཕྲོད་གསལ་པོ་བྱུང་ཡོད། ལྷག་པར་དུ་ང་ཚོ་ཚང་མ་རང་གི་མ་ལས་སྐྱེས་པའི་ཤ་སྟག་རེད། མ་གི་བྱམས་བརྩེ་ཡི་འོག་ནས་ནུ་མ་འཐུང་ནས་གི་འཚར་ལོངས་བྱུང་ཐུབ་ཡོད། དུད་འགྲོ་ཚོ་ལ་མཚོན་ན་དཔེར་ན་ཁྱི་ལྟ་བུ་ལ་ཆ་བཞག་ན། ཕ་ཡི་གི་འདོད་པ་སྤྱོད་པ་ཙམ་ལས། ཁྱི་ཕྲུག་གསོ་སྐྱོང་གི་ཐོག་ལ་འགན་འཁུར་མི་བྱེད། འོན་ཀྱང་བྱ་རིགས་ཁག་ཅིག་གིས་ཕ་མ་གཉིས་ཀ་གི་ཕྲུ་གུ་ལྟ་སྐྱོང་བྱེད་མཁན་དེ་འདྲ་ཡོད་ཚོད་འདུག་ང་ཚོ་འགྲོ་བ་མི་ཡི་རིགས་ལ་མཚོན་ན་དེ་ལྟར་རེད། མ་ཁོ་ན་ལས་ཕ་གི་ནུ་ཞོ་སྦྱིན་མི་ཐུབ། འགྲོ་བ་མི་ཡི་གི་བྱུང་རབས་ལོ་རྒྱུས་ལ་བལྟས་ཀྱང་དམག་རྒྱག་མཁན་མང་ཆེ་བ་དེ་སྐྱེས་པ་རེད། དོན་དུ་མི་བསད་མཁན་ཆགས་ཡོད། ཤ་འཚོང་མཁན་ལ་མཚོན་ནའང་ཕལ་ཆེ་བ་དེ་སྐྱེས་པ་རེད། ད་ཆ་ང་ཚོ་མི་ཡི་གི་རང་བཞིན་ལྷན་སྐྱེས་ཀྱི་བསམ་བློ་ནང་ལ་བྱམས་བརྩེ་ཚོར་བ་ཡོད་པ་དེ་དག་གོང་མཐོར་དུ་གཏོང་རྒྱུ་ཡི་དུས་ལ་བབ་ཡོད། ནད་འབུ་དེ་ཡི་གི་ཐོག་ནས་བུད་མེད་ཚོ་གི་དམིགས་བསལ་གི་འགན་འཁུར་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། ཁ་བའི་བྲོ་ར། རྣམ་པ་ཚོ་ཁ་བའི་བྲོ་ར་ཞེས་པའི་གི་བདུན་རེ་གི་ཁམས་སྐད་ཀྱི་ལེ་ཚན་འདི་ནི་བོད་དང་འབྲེལ་བའི་གི་གནད་དོན་སྣ་ཚོགས་ཐོག་བགྲོ་གླེང་བྱེད་ས་གི་ལས་དོན་ཞིག་ཡིན། ལེ་ཚན་འདི་ནི་ཁམས་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་གཙོ་སྐྱོང་གནང་ཞིང་། བོད་ནང་གི་རེས་གཟའ་ལྷག་པ་གི་ཕྱི་དྲོ་གི་ཆུ་ཚོད་2དང་དགོང་མོ་གི་ཆུ་ཚོད་7པ་ཐོག་རྒྱང་སྲིང་ཞུ་གི་ཡོད་སྟབས། རྒྱ་ཆེ་བོ་གི་རླུང་འཕྲིན་གསན་པ་རྣམ་པ་ཚོ་དེ་ལྟར་བཞིན་དགོངས་འཇགས་ཡོང་བ་ཞུ། དེ་རིང་ད་ང་ཚོས་ཀྱི་སྒྲ་འཇུག་བྱེད་ཡ་དེ་ཕྱི་ཚེས་24ཆགས་ཀྱི་ཡོད་དེ། དངོས་སུ་ང་ཚོས་ཀྱི་ད་ལྟ་རླུང་འཕྲིན་གྱི་ལེ་ཚན་འདི་བཏང་ཡ་དེ་ཕྱི་ཟླ་4པ་གི་ཚེས་25ཆགས་བསྡད་ཀྱི་ཡོད་རེད། ཕྱི་ཟླ་4པ་གི་ཚེས་25དེ་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་དགུང་གྲངས་29ལ་སླེབས་པའི་གི་འཁྲུངས་སྐར་གྱི་ཉིན་མོ་དེ་རེད་བསྡད་ཀྱི་ཡོད་རེད། ཨ་ནི་ཉིན་མོ་དེ་ཉིད་དང་སྟབས་བསྟུན་བྱས་ནས་ད་ལྟ་ས་གནས་གཞོན་ནུ་གི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་དུ་ལས་འགུལ་ཅིག་སྤེལ་གྱི་ཡོད་རེད། འདི་དང་འབྲེལ་བའི་ཐོག་ལ་ད་ལྟ་ཚོགས་གཙོ་བསྟན་འཛིན་སྐལ་ལྡན་ལགས་ཀྱིས་ངོ་སྤྲོད་གནང་རོགས་ཞེས། ལས་འགུལ་འདི་གི་དམིགས་ཡུལ་དང་ཁྱེད་རྣམ་པ་གི་ལས་འགུལ་དེ་གི་ངོ་བོ་ག་འདྲ་འདྲ་པོ་ཅིག་ཐོག་ནས་སྤེལ་ཡ་རེད། རེད་རེད། དང་པོ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་རང་ཚོའི་བོད་ཁ་བ་གངས་ཅན་གྱི་ཨ་ནི་དོན་ལ་ཡ་ཨ་ནི་བཀའ་དྲིན་ཆེན་པོ་བསྐྱངས་པའི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བཞི་པ་དགོངས་པ་རྫོགས་ཏེ་ཟླ་11པ་གི་འཁྲུངས་སྐར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་ལོ་ལྟར་ས་གནས་གཞོན་ནུ་ངོས་ནས་ད་ནིའུ་ཡོག་ནིའུ་ཇར་སི་གི་མངའ་ཁུལ་ལ་ཡ་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ཐོག་མར་ཨ་ནི་ཞུ་གཏུག་དང་འབྲེལ་བའི་ཐོག་ནས་ ཨ་ནི་ཞི་བའི་ངོ་རྒོལ་སྐད་འབོད་དང་གོམ་བགྲོད་ཀྱི་བརྒྱུད་བྱས་ཨ་ནི་མཇུག་བསྡོམས་ཞུ་ས་འདི་རྒྱ་ནག་དམར་པོའི་གཞུང་གི་གཞུང་ཚབ་མདུན་ལ་ཡང་ང་ཚོ་མཇུག་བསྡོམས་ཞུ་གི་ཡོད་ཞུ་ཡ་ཡིན། ད་ལྟ་བློ་དགའ་ལགས་ཁྱེད་ཨ་རི་གི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་ཚོགས་པའི་གི་ད་ལྟ་གསར་དུ་འདེམས་ཐོན་བྱས་པའི་གི་རྒྱུན་ལས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བློ་དགའ་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ད་གོང་ལ་བསྟན་འཛིན་སྐལ་ལྡན་ལགས་ཀྱིས་གསུངས་སོང་། ད་སོང་ད་ལྟའི་སྐབས་སུ་གང་ཡོད་ཆ་མེད་ཐོག་ནས་བྱུང་བསྡད་ཡོད་རེད། ཞུགས་ཡོད་དང་ཞུགས་མེད་ཟེར་ཡ་གི་དེ་འདྲའི་འདྲ་པོ་ཅིག་ཡོད་རེད། ཁྱེད་སྒེར་ལ་པཎ་ཆེན་སྐུ་ཕྲེང་པཎ་ཆེན་ཆུང་སྲིད་ད་ལྟ་དགུང་གྲངས་29་ལ་སླེབས་པའི་གི་འཁྲུངས་སྐར་དེ་འདྲ་ཅིག་སྲུང་བརྩི་གི་སྐབས་སུ་ཚོར་སྣང་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་སླེབས་ཀྱི་འདུག་ཨོ་བཀྲ་ཤིས་བདེ་ལེགས་ཚང་མ། ད་ངས་ཞུ་ཡས་ལ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་ད་དགུང་ལོ་ཆུང་ཆུང་ནས་དགྲ་བོ་རྒྱ་ནག་གི་ད་བཙན་ཁང་ནང་ལ་བདག་བཞག་པ་རེད། དེ་ནས་བཟུང་སྟེ་ད་ལྟ་བར་དུ་གར་སོང་ཆ་མེད་འགྲོ། ལྷག་པར་དུ་ད་ཁ་སང་ཡིན་འཁྲུངས་སྐར་དུས་ཆེན་ཆགས་ཀྱི་ཡོད་རེད། དེ་ཡིན་ཙང་མ་བོད་པ་ཙམ་མ་ཡིན་པའི་ནང་པ་ས་ཡ་མང་པོ་གི་དཔེ་ག་རེ་ཟེར་དགོས་བླ་ན་མེད་པའི་དབུ་ཁྲིད་ཅིག་རྩ་ཆེན་པོ་ཞིག་ཆགས་ཀྱི་རེད། ད་ནང་བཞིན་གྱི་འཛམ་གླིང་གི་རྩ་ཁྲིམས་དང་འགལ་བའི་གི་ཐོག་ནས་ད་དཔེ་དགུང་ལོ་ཆུང་ཆུང་ནས་བཙན་ཁང་བཏང་བཞག་དེ་དཔེ་མི་སྲིད་པ་ཁྲིམས་འགལ་ཆགས་དེ་རེད། མི་མང་མང་པོ་ས་ཡ་མང་པོ་གཉེན་ལ་རྨ་ཁ་དུ་མ་སོང་བཟོ་བཞག་ཡོད་དུས་ཙམ་མ་མཉམ་འབྲེལ་རྒྱལ་ཚོགས་ངོས་ལ་ཡིན་ན་རེད། ད་ག་ནང་བཞིན་གྱི་སྟོབས་ཆེན་རྒྱལ་ཁབ་དེ་ཚོ་གི་ག་རེ་ཟེར་ན་ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་རེད་བ། ལྷག་པར་དུ་འགྲོ་བ་མི་གི་ནང་ལོགས་དུ་མི་དཀྱུས་མ་ཙམ་མ་ཡིན་པར་མི་ས་ཡ་མང་པོ་གི་དད་གུས་བྱེད་ས་གི་བླ་མ་ཆེན་པོ་ཞིག་དེ་འདྲ་བྱས་ནས་ཨ་ནི་གར་སོང་ཆ་མེད་གཏོང་ཡ་དེ་འཛམ་གླིང་རྩ་ཁྲིམས་དང་འགལ་བ་རེད་ལ། མཉམ་འབྲེལ་རྒྱལ་ཚོགས་ཁོ་རང་ཚོ་ཡིན་ན་ལས་དོན་ཏག་ཏག་དེ་གསལ་བཤད་མ་གཏོང་ན་འགྲིག་གི་མ་རེད་བསམ་གི་འདུག་དེ་ཡིན་ཙམ་པ་སོ་སོ་ངོས་ནས་ཡིན་ན་ད་པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་ད་གར་སོང་རོགས་ང་ཚོ་འཁྲུངས་སྐར་དུས་ཆེན་དེ་དངོས་གནས་དྲང་གནས་བྱས་ཏེ་དགའ་དགའ་སྤྲོ་སྤྲོ་བྱས་ནས་བཏང་དགོས་ཡ་གི་དུས་ཚོད་ཅིག་རེད། དེ་ཡིན་ན་ཡང་གཏོང་དགོས་ཡ་རབ་ཞིག་རེད། དེ་ཡིན་ན་ཡང་ད་ལྟའི་གནས་སྟངས་འདི་ལ་ཡང་ང་ཚོ་མྱ་ངན་དང་གོ་དུས་ད་ག་ནང་བཞིན་གྱི་སྐད་འབོད་ངོ་ལོག་བྱས་ནས་འགྲོ་དགོས་ཡ་དེ་དངོས་གནས་དྲང་གནས་ཟེར་ཏེ་ང་རང་ཚོ་ངོས་ནས་ཡིན་ན་བློ་ཕམ་དང་དཔེ་མི་སྲིད་པ་ངོས་ནས་ཚད་ལ་གར་སོང་དུ་བསམ་ཡུལ་ལས་མ་འདས་པ་རེད་ཀྱི་མ་ཤོང་བ་རེད་བསམ་གྱི་འདུག་ལགས། ལགས་སོ། ད་ལྟ་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་གྱི་ད་མི་འབྲེལ་ཡོད་མི་སྣ་གཅིག་གིས་ཕལ་ཆེར་ཕྱི་ལོ་2014་ལོ་ལ་ད་ལྟ་ཅིག་བཤུ་གཞོག་ནས་གནོན་ཤུགས་སྤྲད་ཡོང་སྐབས་སུ་ད་པཎ་ཆེན་རིན་པོ་ཆེ་ཚོགས་ཞུགས་ཞུས་ཡོད་མེད་དང་ག་འདྲ་གནང་གི་ཡོད་མེད་ཟེར་ཡོང་དུས་ད་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ད་ཅིག་གསུངས་པ་དེ་མཐའ་མ་དེ་ཕྱི་ལོ་2014་ལོ་ལ་ཅིག་གསུངས་འདུག་དེའི་སྐབས་སུ་ད་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པ་དང་ཨ་ནི་ད་ལྟ་ཅིག་ཁོ་རང་གི་ཕྱི་ལོགས་ནས་ད་ལྟ་ཁོང་ལ་ཡང་ཅིག་ཨེ་འདྲའི་སུན་པོ་བཟོ་ཡས་ཀྱི་འདོད་པ་དེ་འདྲའི་མི་འདུག་ཨ་ནི་ཁོ་རང་སློབ་སྦྱོང་བྱས་བྱས་ནས་དེ་འདྲའི་བཞུགས་དུ་ཡོད་གསུང་ཡས་ཀྱི་དེ་འདྲའི་ཅིག་གནས་ཚུལ་ཅིག་བྱུང་ཡོད་རེད། བསྟན་འཛིན་དགའ་བདེ་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ད་ང་ཚོའི་ངོས་ནས་ད་ལྟ་དེ་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་བཙོན་ཁང་ནང་ཡོད་པ་རེད་ཟེར་ལབ་ན་འགྲིག་གི་ཡོད་རེད་པས། བཟང་བཙོན་འོག་ལ་ཟེར་ན་ལབ་ན་འགྲིག་གི་ཡོད་ན་དེ་ཐོག་ལ་ཁྱེད་ཀྱིས་ད་སྤྱི་བཏང་ད་མཁྱེན་རྒྱ་ཤེས་ཀྱི་ཡོད་མ་རེད། དེ་ཐོག་ལ་ཅིག་ཏག་ཏག་ལབ་ན་ག་རེ་འདྲ་བོ་ཅིག་ལབ་དགོས་ཀྱི་རེད་ད། རེད་རེད་རེད། ད་ད་ལྟ་ཆ་ལ་ཡ་གང་ལྟར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་བཅའ་ཁྲིམས་འོག་ལ་ཡ་ཨ་ནི་ཅིག་འགྲོ་བ་མི་ལ་ཡ་ཐོབ་ཐང་ཡོད་པ་ནང་བཞིན་འདི་ཨ་ནི་གང་ལྟར་སོ་སོའི་ངོས་ནས་ཅིག་ཕྱི་ལོགས་ལ་ཐོན་འདོད་མེད་པ་དང་སོ་སོའི་ངོས་ནས་ག་པར་འགྲོ་ཡ་གི་འདོད་པ་འདི་སོ་སོ་རང་ཉིད་ལ་ཡོད་རེད། པཎ་ཆེན་རིན་པོ་ཆེ་སྐུ་ཉིད་ལ་ཡོད། སྐུ་ཉིད་རང་ཉིད་ལ་ཡོད་རེད། དེ་འདྲ་ཡོད་དུས་རྒྱ་ནག་གཞུང་གིས་འདི་ཚབ་བྱས་བྱས་བཤད་དགོས་རྒྱུ་མཚན་གང་ཡང་ཡོད་མ་རེད་བསམ་གྱི་འདུག་གཉིས་ནས་གང་ལྟར་ཡང་ད་གང་ལྟར་སྐུ་དགུང་ལོ་6་ལ་ཕེབས་པའི་སྐབས་སུ་ཨ་ནི་རྒྱ་ནག་དམར་པོ་གཞུང་གིས་འཛིན་བཟུང་བྱས་པ་ནས་ད་ལྟ་བར་དུ་གར་སོང་ཆ་མེད་རེད། མང་པོ་ཅིག་གིས་བཙོན་ཁང་ནང་ཡོད་གསུང་གི་ཡོད་རེད། མང་པོ་ཅིག་གིས་ཨ་ནི་ཅིག་བཟང་བཙོན་བྱས་ནས་བཞུགས་ཡོད་རེད་གསུང་གི་ཡོད་རེད། གང་ལྟར་ཡང་བོད་མི་ས་ཡ་དྲུག་ལ་ཡང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཇལ་ཡག་ཐོབ་ཡག་མེད་པ་འདི་ཨ་ནི་ཅིག་བོད་མི་ས་ཡ་དྲུག་ལ་ཡང་སེམས་ལ་ཡང་ན་ཚ་ཆེན་པོ་ཅིག་དང་གང་ལྟར་ག་པར་བཞུགས་མ་བཞུགས་ལ་མ་ལྟོས་པའི་མཇལ་ཡག་དང་གོ་ཡག་མེད་པ་སོང་ཙང་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་ལ་ཡང་ཨ་ནི་དད་པ་བྱེད་མཁན་བོད་མི་ས་ཡ་དྲུག་ལ་ཡང་གང་ལྟར་ཁོ་རང་མེད་པ་འདི་ཨ་ནི་ཧང་སང་ཡག་གི་ཐབས་སྐྱོ་པོ་ཅིག་དང་ཨ་ནི་ང་རང་ཚོ་འགྲོ་བ་མིའི་ཐོབ་ཐང་ཆ་ཚང་ཅིག་འཕྲོག་པ་འདི་ལ་ཡང་ངོས་འཛིན་བྱས་བྱས་ད་གང་ལྟར་ད་ལྟ་བར་དུ་ད་ཅིག་ཡིན་ཕྱིན་ན་ང་ཚོ་འཁྲུངས་སྐར་གྱི་ཅིག་སྲུང་བརྩི་ཞུས་བྱས་ང་ཚོ་དགའ་དགའ་སྤྲོ་སྤྲོ་གནང་དགོས་ཀྱི་ཡོད་རེད་དེ། ད་དེ་ཉིན་མོ་འདི་ལ་ཡང་སྲུང་བརྩི་སོ་སོ་ནང་ལ་ཡང་ཞུ་གི་ཡོད་རེད་དེ། ཡིན་ན་ཡང་ཆེ་ས་ལ་ཡང་ཨ་ནི་ངོ་རྒོལ་སྐད་འབོད་དང་འབྲེལ་བའི་ཐོག་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སླར་ག་སོང་རེད། མགྱོགས་ནས་མྱུར་དུ་གློད་གྲོལ་དགོས་ཡོད་ཟེར་བྱས་ང་ཚོ་ད་ཅིག་ལས་འགུལ་སྤེལ་བསྡད་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཆགས་ལ་ཡ་ཅིག་བཙོན་ཁང་ནང་ལ་ཡ་ཡོད་པ་ཡིན་ན་རེད། བཟང་བཙོན་བཞུགས་ཡོད་པ་རེད། གང་ལྟར་ཅིག་བཙོན་པ་རང་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ང་ཚོའི་ཚང་མ་གི་གླེང་ཡ་དེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་གི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐོར་གླེང་གི་ཡོད་རེད། ད་རྒྱ་ནག་གཞུང་གི་ངོས་ནས་གི་ད་དེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་དང་ནང་མི་དང་མཉམ་དུ་ལ་བཙན་ཁྲིད་བྱས་བྱས་ནས་གར་སོང་ཆ་མེད་གྱུར་བ་དང་ད་ཁོ་རང་ཚོ་རང་ངོས་ནས་གི་ཡང་ཅིག་པཎ་ཆེན་རྒྱལ་མཚན་ནོར་བུ་ཟེར་ཡ་དེ་འདྲས་ཅིག་ད་ བསྐོ་བཞག་བྱས་བྱས་ནས་ད་ད་ལྟ་རྒྱ་ནག་གཞུང་གིས་ཅིག་ཕྱི་ལོགས་ལ་ངོམ་ཡ་དང་ཅིག་ཡོད་ན་མེད་ན་ཅིག་རྒྱལ་མཚན་ནོར་བུ་དེ་འདྲ་ཅིག་པཎ་ཆེན་ཡིན་ཟེར་ཡ་གི་རྒྱ་ནག་གཞུང་གི་ངོས་ནས་གི་དེ་འདྲ་བྱས་ནས་ད་ཅིག་གནང་བསྡད་ཀྱི་ཡོད་རེད། ད་ད་ལྟ་ཅིག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་པར་མཇལ་ཡ་གཅིག་ཡོད་རེད། དེ་མ་གཏོགས་གཞན་པ་སྐུ་པར་མཇལ་ཡ་དང་ད་ད་ལྟ་དགུང་ལོ་29་གི་ལ་ཕེབས་ཡོང་དུས་ཅིག་གཟུགས་བརྙན་རེད་ག་འདྲ་འདྲ་བོ་ཅིག་ཡོད་ན་བསམ་ས་གི་ཅིག་ང་ཚོའི་གི་སེམས་པ་ལོག་ལ་ཤོང་ཐུབ་ཡ་འདྲ་བོ་དང་ཡང་ཅིག་ད་ལྟ་བར་དུ་ཅིག་ཕྱི་ལོགས་ལ་དེ་སྐོར་ལ་གནས་ཚུལ་ཡོད་པ་འདྲ་བོ་དེ་འདྲ་གས་ཡོད་རེད་པས། ད་ལྟ་བློ་དགའ་ལགས་ཅིག་གསུངས་དང་། ད་ལྟ་དེ་སྐོར་ལ་གས་མི་འདུག་ཨ། ཕྱོགས་གཞན་པ་ཞིག་ལ་སོང་ཙང་ནམ་ང་ཚོ་ཧ་གོ་དགོས་ཡ་ཅིག་ལ་ཡ་རྒྱ་ནག་དམར་ཤོག་ཚོགས་པ་ཟེར་མཁན་དེ་ཕྱི་ཁོ་རང་དུག་ཙམ་ངན་གྱི་རེད་བ། ཕྱི་ཁས་མ་ལེན་མཁན་ཅིག་གི་བླ་མ་ཅིག་ངོས་འཛིན་བྱེད་ཡ་དེ་ཚོ་ཁྱོན་རྩ་བ་ཉིད་ནས་ཡོང་མི་སྲིད་པ་རེད་ཀྱི་རེད་བ། ནད་པ་ཅིག་ལ་ཆ་བཞག་ན་ནད་པ་ཚབས་ཆེན་པོ་ཅིག་ལ་དུག་ཅིག་སྤྲད་ན་ནད་པ་ཤི་གི་རེད་བ། དེ་འདྲ་བོ། གུང་ཁྲན་ཏང་གི་སྲིད་ཇུས་ལ་ཕྱི་ཁོ་རང་ཁས་མ་ལེན་མ་ཉན། ཕྱི་རྩ་བ་ཉིད་ནས་ཁས་ལེན་མེད་མཁན་ཅིག་གི་བླ་མའི་ཡང་སྲིད་འཛིན་མཁན་དེ་ངོས་འཛིན་བྱས་ཏེ་དང་པོ་ཁོ་རང་ནས་གུང་ཁྲན་ཏང་ནོར་བ་རེད། གཅིག་དེ་རེད། གཉིས་པ་དེ་ལ་ང་ཚོ་ག་རེ་ཟེར་བོད་མི་ས་ཡ་6་གི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་འདས་པའི་ལོ་རྒྱུས་ནང་ད་ལྟ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ང་ཚོ་བོད་པའི་ཆོས་ཀྱི་བླ་ན་མེད་པའི་དབུ་ཁྲིད་ཆགས་བསྡད་རེད། བས་དེ་ཡིན་དུས་ཙམ་པ་ཁོང་གི་ལོ་རྒྱུས་ཀྱི་ནང་ལ་རྒྱལ་བ་པཎ་ཆེན་གྱི་ཕ་ཉིད་ཕ་དེ་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་པཎ་ཆེན་རིན་པོ་ཆེ་གནང་ལ་སོགས་པ་དང་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་རྒྱལ་བ་རིན་པོ་ཆེ་གནང་ལ་སོགས་པ་དེ་སྐོར་ང་ཚོ་ཆོས་ཕྱོགས་ཀྱི་ཆ་ནས་ཁོ་རང་ལོ་རྒྱུས་ཁོ་རང་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་གནང་བཞག་ཡ་དེ་རྒྱལ་བ་རིན་པོ་ཆེ་གི་པཎ་ཆེན་རིན་པོ་ཆེ་གནང་བཞག་ཡ་དེ་ད་ལྟ་བར་དུ་ལོ་ད་ག་ཚོད་ཆགས་རེད། 23་ལྷག་ཅིག་ལ་ཡ་གར་སོང་ཆ་མེད་འགྲོ་ཡ་འདི་དངོས་གནས་དྲང་ཟེར་ན་བོད་མི་ས་ཡ་6་ལ་ད་ག་རེ་ཟེར་མཐོང་ཆུང་དང་ག་རེ་ཟེར་དམའ་འབེབས་ད་ནང་བཞིན་བོད་པ་འགྲོ་བ་མི་ཁོ་རང་བརྩི་གི་མེད་པའི་བཟོ་འདྲ་བོ་ཞིག་རྒྱ་ནག་གུང་ཁྲན་གྱི་ཁ་ཚ་དེ་འདྲ་འདྲ་ཞིག་བྱས་ཏེ་འདུག་ལ། ལགས་སོ། ད་ཁྱེད་ཀྱིས་འདི་ཆོས་དད་ག་ཟེར་དགོས་རེད། ཆོས་ཕྱོགས་ཀྱི་གནད་དོན་གལ་ཆེན་པོ་ཅིག་དང་རྒྱ་ནག་གཞུང་ངོས་ནས་ཀྱི་བོད་མི་གི་ཆོས་དད་རང་མོས་རྩིས་མེད་རྡོག་རོལ་གཏོང་བའི་གི་དེ་འདྲ་ཅིག་ལ་ཁྱེད་ཀྱི་རྣམ་པ་ཐོག་ནས་ཅིག་གསུང་གི་ཡོད་རེད། ད་ལྟ་བསྟན་འཛིན་དགའ་ལྡན་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ད་རྒྱ་ནག་གཞུང་གི་ངོས་ནས་ཀྱི་ཅིག་པཎ་ཆེན་རིན་པོ་ཆེ་ངོ་མ་ཟེར་ན་རེད། ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་གར་སོང་ཆ་མེད་དུ་གྱུར་བཙན་འོག་ལ་དེ་འདྲའི་ཉར་བསྡད་འདི་ཆོས་ཕྱོགས་ཀྱི་ཅིག་གནད་དོན་གྱི་རྡོག་རོལ་བཏང་བ་གཅིག་པུ་ཅིག་རེད་པས། ཡིན་དེ་ལ་ཡང་ཅིག་ང་ཚོའི་ངོས་ནས་ལྟ་ཕྱོགས་ག་འདྲ་འདྲ་བོ་ཅིག་ཟིན་དགོས་ཀྱི་ཡོད་རེད། རེད་རེད། སྤྱིར་བཏང་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཆོས་ཕྱོགས་ཀྱི་བླ་མ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། འདས་པའི་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ཡ་གང་ལྟར་བོད་མི་ས་ཡ་6་ལ་ཡ་ཨ་ནི་ཆོས་སྲིད་གཉིས་ཀྱི་ཐོག་ནས་ཨ་ནི་བཀའ་དྲིན་ཅན་གྱི་བླ་མ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡ་རྒྱ་ནག་དམར་པོ་གཞུང་གིས་ཨ་ནི་འཛིན་བཟུང་བྱས་པ་ནས་བྱས་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རང་དབང་མེད་པ་ཨ་ནི་ཆབ་སྲིད་ཀྱི་གནད་དོན་ལ་ཡ་ཅིག་འགྱུར་བ་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་ཡོད། ལྷག་པར་དུ་རྒྱ་ནག་དམར་པོ་གཞུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིས་ངོས་འཛིན་གནང་པའི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འདི་ཨ་ནི་གར་སོང་ཆ་མེད་དུ་འཛིན་བཟུང་གནང་པའི་གྲུབ་འབྲས་འདི་རང་བཞིན་ལ་ཡ་ཨ་ནི་བོད་པ་དང་རྒྱ་ནག་དམར་པོ་གཞུང་གི་གནས་བབ་ཆགས་ཡོང་དུས་ཆབ་སྲིད་ཀྱི་གནད་དོན་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཚེས་པ་25་ཉིན་མོ་ལ་སང་ཉིན་གཞོན་ནུ་ཚོགས་པའི་གི་ད་ངོ་རྒོལ་དང་ཞུ་གཏུག་དང་ངོ་རྒོལ་གི་ལས་འགུལ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་གཅིག་པུ་མ་རེད། ཅིག་འཛམ་གླིང་ག་ས་ལ་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། དགོངས་དག་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། ལྷག་པར་དུ་རྒྱ་གར་ལ་ཆ་བཞག་ན་ད་ལྟ་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ངོས་ནས་གི་ད་དབུ་ཁྲིད་ནས་པཎ་ཆེན་རིན་པོ་ཆེ་ལ་ད་ལྟ་ཁེག་ཟེར་གི་འདུག་ད་ད་ལྟ་དེ་འདྲའི་ཡ་འབུལ་ལམ་ཐོག་ནས་ད་ཅིག་དེ་སྒང་ལ་ཡང་ཅིག་གཞི་རྒྱ་ཆེ་བའི་གི་ལས་འགུལ་དེ་འདྲ་ཅིག་སྤེལ་ཡ་གི་དེ་འདྲ་དང་འབྲེལ་བའི་ཐོག་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་རྒྱ་གར་གི་ད་ལྟ་འགན་འཛིན་ཚེ་ལྷ་ལགས་ཀྱིས་ལས་འགུལ་ཡང་ཅིག་རྣམ་པ་མ་འདྲ་བའི་ཐོག་ནས་སྤེལ་ནས་མི་ཚོ་ལ་དོ་སྣང་ཡོང་དགོས་ཡ་གི་གལ་ཆེན་པོ་ཡིན་པའི་སྐོར་ལ་ང་ཚོས་བཅར་འདྲི་ཅིག་གི་སྐབས་སུ་ཅིག་གསུང་གི་འདུག་དེ་ཅིག་སྔོན་ལ་ཅིག་བཏང་གི་ཡིན། རེད། ད་ང་ཚོ་ད་ལྟ་འདི་བསམ་བློ་འཁོར་ཡས་ཅིག་ཡོད་རེད་བ། ཏིས་རྣམ་པ་མ་འདྲ་བ་བྱེད་དགོས་འདུག་ཟེར་ནས་དཔེར་ན་ཆ་བཞག་པ་ཡིན་ན་ད་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཆགས་ནས་ད་ལོ་23་ཅིག་འགྲོ་གི་ཡོད་རེད་བ། ཨ་ནི་ང་ཚོ་ཡ་མ་གཅིག་ལྟ་འདོད་ཟེར་ནས་པར་གྱི་གཅིག་མ་ཞུ་ཡོད་མ་རེད། གནས་ཚུལ་གྱི་ཅི་རག་གོ་མ་རེད། ད་དཔེར་ན་ཆ་བཞག་ན་རྒྱ་ནག་གི་པཎ་ཆེན་རིན་པོ་ཆེ་སྒང་ལ་ཨ་ནི་ང་ཚོ་ལ་གནས་ཚུལ་སྤྲད་གཅིག་འདི་2014་ལོ་ལ་ཨ་ནི་United Front གི་ཁོ་རང་གི་འགོ་ཁྲིད་འདི་གིས་པཎ་ཆེན་རིན་པོ་ཆེ་ལྷོད་ལྷོད་བྱས་ནས་བསྡད་བསྡད་ཡོད་རེད། ཁོ་རང་སློབ་སྦྱོང་བྱས་བསྡད་བསྡད་ཡོད་རེད། སྟེ་ཊེ་ཊི་མེན་ཊི་འདི་མ་གཞི་ང་ཚོ་ལ་ད་ལྟ་བར་དུ་རྒྱ་མི་གིས་ད་ལྟ་བར་དུ་པཎ་ཆེན་རིན་པོ་ཆེ་སྒང་ལ་ལན་གཅིག་བུ་ནི་ལེན་ཐུབ་ཡོད་མ་རེད་བ་ལ། ད་འདི་ག་ལ་གནོན་ཤུགས་ཤུགས་ཆེ་ཞིག་བཏང་དགོས་འདུག་ལ། གནོན་ཤུགས་དེ་ཤུགས་ཆེ་ཞིག་བཏང་དགོས་ན་ང་ཚོས་ཀྱི་ལས་འགུལ་འདི་རྒྱ་ཆེ་ཞིག་དང་མ་འདྲ་བ་ཅིག་སྤེལ་དགོས་ཡ་ཅིག་རེད་ཤག་ད་ཡིན་ན་ཡང་ང་ཚོས་ཀྱི་པཎ་ཆེན་རིན་པོ་ཆེ་གི་ལས་འགུལ་འདི་ག་ལ་ཁག་ཤོས་ཅིག་ག་རེ་ཡོད་ལབ་ན་གནས་ཚུལ་བསྡུ་རུབ་བྱེད་ཐུབ་ཀྱི་ཡོད་མ་རེད་བ། 1995་ལ་ང་ཚོས་ཀྱི་གར་སོང་ཆ་མེད་རེད། ཨ་ནི་ངོས་འཛིན་བྱས་ཏེ་འདི་ག་ཅིག་ལ་ཕྱིན་རེད། དེ་འདྲས་ཅིག་བྱས་པ་ཅིག་མ་ཤེས་གཞན་པ་ང་ཚོ་ལ་གནས་ཚུལ་བཅས་བསྡུ་རུབ་བྱེད་ཐུབ་ཀྱི་མི་འདུག་ནི། ཨ་ནི་དཀའ་ངལ་ཤུགས་ཆེ་ཤོས་ད་ག་འཕྲད་ཡོད་ཚོ་ནི་ལས་འགུལ་རྣམ་པ་མང་བ་ཅིག་སྤེལ་ཐུབ་ཀྱི་ཡོད་མ་རེད་བ། ད་ད་ལྟ་འདི་ལ་ང་ཚོས་ཀྱི་ལོ་གཅིག་སྔོན་ནས་ཡང་མ་གཅིག་ས་བཏང་དུས་ཚོད་ནི། Guinness World Record ནང་ལོགས་ལ་ཀེག་སྒང་ལ་ཡང་མང་ཤོས་སྤར་ཡ་འགྲོ་དེ་འདི་གི་དྲ་རྒྱ་གི་དོ་སྣང་གཅིག་སླེབས་པ་དང་མི་མང་གི་དོ་སྣང་ཤུགས་ཆེ་ཞིག་སླེབས། རྒྱལ་སྤྱི་གི་དོ་སྣང་ཤུགས་ཆེ་ཞིག་སླེབས། ཨ་ནི་སྟབས་ལེགས་པ་འགྲོ་བཞིན་ན་ཨ་ནི་རྒྱ་ནག་གི་འདི་སྒང་ལ་དོ་སྣང་ཅིག་སླེབས་ཐུབ་པའི་གི་ང་ཚོ་གི་ནུས་པ་བཟོ་ཐུབ་པའི་གི་འདི་འདྲས་ཀྱི་ལས་འགུལ་ཅིག་མཐོང་སོང་། ང་ཚོ་གི་ལོ་གཅིག་གཉིས་ལ་རེད་བ་ལ། འདི་དེ་འཆར་གཞི་སྒྲིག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 ་བྱེད་དུས་ཙ་ནས་ད་ངའི་བསམ་པ་ལ་ང་ཚོ་དམིགས་ཡུལ་འགྲུབ་ཡ་ལ་ཐག་ཉེ་བོ་སླེབས་བསྡད་འདུག་བསམ་གྱི་འདུག་ལགས། ཁོང་རྣམ་པ་གི་ལས་འགུལ་དེ་འདྲ་ཅིག་སྤེལ་གྱི་ཡོད་རེད། ད་ད་ལྟ་ཅིག་དྲི་བ་གལ་ཆེ་ཤོས་དེ་ཁྱེད་རྣམ་པ་གི་ཐུགས་ཁུར་ཆེ་གི་དང་ཨ་ནི་ད་ལྟ་ཅིག་གལ་ཆེན་པོ་བརྩིས་ནས་ལས་འགུལ་དེ་འདྲ་ཅིག་སྤེལ་གྱི་ཡོད་རེད། ད་ད་ལྟ་ཅིག་ཞུ་གཏུག་དང་ངོ་རྒོལ་གྱི་ལས་འགུལ་དེ་གཉིས་ཀྱི་ཁྱེད་རྣམ་པ་གི་དམིགས་ཡུལ་འགྲུབ་ཡ་གཙོ་བོ་འདྲ་པོ་དེ་ག་རེ་འདྲ་པོ་ཅིག་ཡིན་ན་དེ་སྐོར་ལ་ཅིག་ད་ལྟ་དངུལ་བློ་དགའ་ཅིག་གསུང་རོགས་བྱེད། ཨ་ནི་ད་ལྟ་བསྟན་འཛིན་དགའ་ལྡན་ལགས་གསུང་རོགས་བྱེད། ལགས་སོ། ཨ་ནི་ད་ལྟ་ད་ང་ཚོ་དམིགས་ཡུལ་གཙོ་བོ་རོབ་ད་ག་རེ་ཞུ་ཡིན་ཟེར་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་བོད་མི་ས་ཡ་དྲུག་གི་བླ་ན་མེད་པའི་དབུ་ཁྲིད། ཨ་ནི་ལྷག་པར་དུ་ཕྱི་ཕྱོགས་ཀྱི་ཆ་ནས་གཉའ་གནོན་ཁྲོད་དུ་སྡོད་ཀྱི་བྱེད་ས་དེ་དང་བོད་པ་ཙམ་མ་ཡིན་པའི་གི་ཨ་ནི་ཧི་མ་ལ་ཡ་རེད། ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ཆ་བཞག་ན་ནང་པ་ཆོས་བྱེད་མཁན་དཔེ་མང་པོ་ས་ཡ་མང་པོ་རེད། ད་ག་ནང་བཞིན་གྱི་འཛམ་གླིང་ཡུལ་གྲུ་ཁག་ལ་ཡ་ད་དཔེ་ནང་ཆོས་བྱེད་མཁན་མི་ས་ཡ་མང་པོ་གི་ད་ག་ནས་སྡོད་ཀྱི་བྱེད་ས་བླ་མ་རྩ་ཆེན་པོ་དེ་འདྲས་ཀྱི་ཆབ་སྲིད་དང་འབྲེལ་བ་གང་ཡང་མེད་པའི་ཐོག་ད་ལྟ་དེ་ལ་ཡ་ཆབ་སྲིད་ཀྱི་ནག་ཉེས་གཡོགས་ནས་ཕྲུ་གུ་ལོ་ཆུང་ཆུང་ལོ་6ཅན་པོ་ཅིག་ཨ་ནི་རྒྱ་ནག་གུང་ཁྲན་གྱི་བཙན་ཁོངས་བདའ་ཡ་དེ་ཨ་ནི་ག་ཚོད་ཁྲིམས་མེད་ལུགས་མེད་ཡིན་པ་ཙམ་མ་ཟད་པའི་འཛམ་གླིང་གི་ག་ཚོད་ཁྲིམས་ཡོངས་རྫོགས་དང་འགལ་དེ་རེད། དེ་ཡིན་དུས་ཙམ་པ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་འཛམ་གླིང་སྟོབས་ཆེན་རྒྱལ་ཁབ་ཚོས་ཀྱི་དེ་ལ་ཡ་ང་ཚོ་གདོང་ལེན་བྱས་ནས་ཨ་ནི་ང་རང་ཚོ་གང་ག་དེ་གི་བོད་མི་ས་ཡ་དྲུག་གི་བདེ་བ་དང་རེ་བ་དམིགས་ཡུལ་དེ་ལ་ཡ་ཨ་ནི་ག་རེ་ཟེར་རྒྱབ་སྐྱོར་བྱེད་དགོས་ཀྱི་རེད། དེ་ནང་བཞིན་ང་རང་ཚོ་དམིགས་ཡུལ་དེ་ག་རེ་ཟེར་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་ད་མ་བཙན་ཁོངས་ནས་མར་གློད་གྲོལ་བཏང་ནས་བོད་མི་ས་ཡ་དྲུག་གི་ཨ་ནི་དཔེ་ཆ་འདི་བོད་ཀྱི་ཉི་ཟླ་སྐར་གསུམ་གནའ་སྔ་མ་ནས་ཉི་ཟླ་སྐར་གསུམ་བཟོ་ཡ་ནང་བཞིན་ཨ་ནི་རྒྱལ་བ་པཎ་ཆེན་ཁོང་ཚོ་གི་དཔེ་ཆ་ནས་དད་པ་རྒྱག་ས་དང་ཆོས་བྱེད་ས་འདི་ཞལ་མཇལ་གསུང་ཐོས་ཡོང་ཡ་གི་ང་ཚོ་རེ་བ་དང་སྨོན་ལམ་འོ་དེ་བརྒྱབ་ནས་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་དེ་ལས་འགུལ་སྤེལ་གྱི་རེད་བསམ་གྱི། ལགས་སོ། བསྟན་འཛིན་དགའ་ལྡན་ལགས། ཁྱེད་ངོས་ནས་ཀྱི་རྒྱ་ནག་གཞུང་གིས་ད་ལྟ་པཎ་ཆེན་ཆུང་སྲིད་འདུག་སེ་བཙན་ཁྲིད་བྱས་པ་དེ་ཆབ་སྲིད་ཀྱི་ནག་ཉེས་གཡོགས་པ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་པས། གོང་ལ་ཅིག་བློ་དགའ་གིས་ཡང་ཅིག་དེ་འདྲ་འདྲ་པོ་ཅིག་གསུངས་སོང་བ། ཡང་བསྐྱར་གསུངས་དང་། ད་ལྟ་ཅིག་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་ད་ཅིག་ནོར་འཁྲུལ་ཟེར་ན་རེད། ཁོ་རང་རྒྱ་ནག་གི་ཅིག་མ་ཉེས་ཁ་གཡོག་འདྲ་པོ་ཟེར་ན་ཆབ་སྲིད་ཀྱི་མ་ཉེས་ཁ་གཡོག་ཟེར་ན་དེ་འདྲ་འདྲ་པོ་ཅིག་ལབ་ན་ཅིག་བསྡད་ཀྱི་ཡོད་རེད་པས། ད་ཁོང་འཇུ་བཟུང་བྱེད་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་ག་རེ་འདྲ་པོ་ཅིག་ཐུག་བསྡད་ཡོད་རེད། རྒྱུ་རྐྱེན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གིས་ངོས་འཛིན་གནང་བ་དང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ཨ་ནི་སྐུ་སྐྱེ་ཅིག་ག་རེ་ཟེར་དགོས་རེད། ནོར་འཁྲུལ་མེད་པ་དངོས་གནས་ཡིན་པ་འདི་གི་རྐྱེན་གྱིས་ཨ་ནི་འཛིན་བཟུང་བྱས་པའི་གཞུག་གུ་ཨ་ནི་ང་རང་ཚོ་བོད་པ་ལ་ཡ་ཨ་ནི་ཅིག་ཆབ་སྲིད་ཀྱི་གནད་དོན་ཞིག་ལ་ཡ་ཨ་ནི་ཆགས་པ་རེད་ཞུ་ཡ་ཡིན། ད་ལྟ་འདི་ཞུ་ཡ་ཅིག་གལ་ཆེ་ཤོས་འདི་ག་རེ་ཞུ་ཡ་ཞུ་བ་ཡིན་ན། ང་ཚོ་ལོ་མང་པོ་ཅིག་ཕྱིན་རེད། དེ་ས་གནས་ལ་ཡ་ཅིག་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཨ་ནི་འཛིན་བཟུང་བྱས་པའི་ཉིན་མོ་དེ་ལ་ཡ་ཨ་ནི་ས་གནས་ལ་ཡ་བཀྲ་ཤིས་ལྷུན་པོའི་སྔོན་མ་གྲྭ་པ་གནང་མྱོང་མཁན་གྲྭ་ཟུར་མང་པོ་ཅིག་ཡོད་རེད། མཉམ་དུ་མཉམ་ཞུགས་གནང་བྱས་ཁོ་རང་ཚོའི་ངོས་ནས་ཨ་ནི་ད་ལོ་མང་པོ་ཅིག་མཉམ་དུ་བྱས་བྱས་ང་ཚོ་མཉམ་ཞུགས་གནང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཅིག་ས་གནས་གཞོན་ནུ་ཚོགས་པའི་གི་ད་ལྟ་ལས་འགུལ་དེ་འདྲ་ཅིག་སྤེལ་ཡོང་དུས་མི་འཛོམས་ཡ་རེད། ཨ་ནི་ད་ལྟ་ཅིག་གཏམ་བཤད་བྱེད་ནི་རེད། ཅིག་ངོ་རྒོལ་གྱི་སྐབས་སུ་རྒྱུན་ལྡན་ཡིན་ན་ཆབ་སྲིད་ཀྱི་ངོ་རྒོལ་སྐབས་སུ་ཡང་ཅིག་འབོད་ཚིག་དང་ཅིག་འབོད་སྒྲ་ཤུགས་ཆེན་པོ་གྲག་ཡ་དང་འཕྲེད་དར་འཁྱེར་ཡ་དེ་འདྲ་ལ་སོགས་པ་ཡོད་རེད། དེ་ཚོ་རྒྱུན་ལྡན་ནང་བཞིན་ཅིག་རེད་ག་པཎ་ཆེན་ཆུང་སྲིད་ཀྱི་ད་འཁྲུངས་སྐར་ཉིན་མོ་ལ་ཡང་ཁྱེད་རྣམ་པ་གི་ངོ་བོ་མ་འདྲ་བའི་ཐོག་ནས་དང་འབོད་ཚིག་རེད། ཡང་ཅིག་འབོད་སྒྲ་རེད། གཞས་ཚིག་རེད། དེ་ཚོ་ཡང་རྣམ་པ་མ་འདྲ་བའི་ཐོག་ནས་ག་འདྲ་ག་འདྲ་གི་ཐོག་ནས་འཁོད་གནང་ཡ་ཡིན་ན་འཆར་གཞི། རེད་རེད། ད་སྤྱིར་བཏང་ཡིན་པ་ཡིན་ན་ཅིག་ང་རང་ཚོ་བོད་ཀྱི་རྩ་དོན་དོན་དག་ལ་ཡ་ལས་འགུལ་ག་རེ་སྤེལ་པ་ཡིན་ན་རྣམ་པ་འདྲ་མིན་སྣ་ཚོགས་ཐོག་ནས་སྤེལ་ཐུབ་ཡ་དེ་དཔེ་གལ་ཆེན་པོ། ད་ལྟའི་ཆ་ལ་ཡ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་རྒྱ་གར་ཕ་གིའི་བྷེ་ལ་ཀུ་པི་བཀྲ་ཤིས་ལྷུན་པོའི་མཉམ་དུ་ཁོ་རང་ཚོས་ཅིག་རྣམ་པ་མི་འདྲ་བའི་ཐོག་ནས་ལས་འགུལ་ཆེན་པོ་ཞིག་སྤེལ་གནང་གི་འདུག་དེ་འདྲ་ལ་ཡང་བསྔགས་བརྗོད་ཞུ་ཡ་དང་མཉམ་དུ་ད་སང་ཉིན་ང་ཚོའི་ཅིག་ལས་འགུལ་གྱི་རྣམ་པ་འདི་སྤྱིར་གཙོ་བོ་དང་པོ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་ཡང་ཐད་ཀར་འབྲེལ་བ་ཡོད་པ་སོང་ཙང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཆེད་དུ་ཨ་ནི་གློད་གྲོལ་དང་དེ་འབྲེལ་གྱི་ང་ཚོ་ག་རེ་ཟེར་དགོས་རེད། ཡིག་ཆ་ཡིག་འབྲེལ་དེ་འདྲ་འགྲེམས་སྤེལ་ཞུ་ཡ་ཅིག་གཙོ་བོ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཞོར་ལ་ཡ་ཨ་ནི་ཅིག་བོད་ཀྱི་བདག་དབང་དང་རང་བཙན་དང་བོད་འགྲོ་བ་མིའི་ཐོབ་ཐང་དང་གང་ས་ཅི་ཐད་ནས་ད་གང་ལྟར་བོད་དེ་ཆབ་སྲིད་ཀྱི་དཀའ་ངལ་ཅིག་ནང་ཚུད་བསྡད་པ་སོང་ཙང་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ང་རང་ཚོ་བོད་མི་ས་ཡ་དྲུག་ལ་ཡ་སྙིང་ན་ཚ་གང་ཡོད་པ་དེ་ང་ཚོ་སྟོན་ཐུབ་ཡ་དེ་དུས་དང་རྣམ་པ་ཀུན་ཏུ་འབད་བརྩོན་ཞུ་བསྡད་ཡོད་ཞུ། ལགས་སོ། ད་དེ་རིང་ང་ཚོའི་གི་ལེ་ཚན་འདིའི་ཐོག་ལ་ནིའུ་ཡོག་ས་གནས་གཞོན་ནུ་ཚོགས་པའི་གི་ད་རྒྱུན་ལས་གསར་པ་བསྟན་འཛིན་དབང་འདུས་དང་ཨ་ནི་ད་ལྟ་དེ་ངག་དབང་མཐར་ཕྱིན་ཁོང་རྣམ་པ་གཉིས་གདན་འདྲེན་ཞུས་བྱས་ནས་བཅར་འདྲི་ཞུ་ཡ་གི་འབད་བརྩོན་བྱས་ཡོད་དེ། ད་དེ་ཁ་པར་ཐོག་ལ་དེ་དེ་རིང་གདན་འདྲེན་བྱུང་མ་སོང་། ད་ད་ལྟ་བློ་དགའ་ལགས་རྒྱུན་ལས་གསར་པ་བློ་དགའ་ལགས་མཉམ་དུ་བཞུགས་ཡོད་རེད། བློ་དགའ་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ད་ལྟ་ཅིག་སྤྱིར་བཏང་བོད་ནང་ལོགས་ཀྱི་ ཆབ་སྲིད་བཙོན་པ་འགའ་ཤས་ཅིག་གིས་ཟེར་ན་ད་ཅིག་རྒྱལ་སྤྱིའི་ཐོག་ལ་ཅིག་ལས་འགུལ་རེད། འབོད་སྐུལ་རེད། ཡང་ཅིག་དོ་སྣང་ཤུགས་ཆེན་པོ་སླེབས་པ་ན་རྒྱ་ནག་ལ་ཤུགས་བློ་འགུལ་ཟེར་བ་མ་སོང་ན་ཅིག་ཏོག་ཙམ་འགུལ་སྐྱོད་ཐེབས་ཀྱི་ཡོད་པའི་གི་ཡང་ཚོར་སྣང་དེ་འདྲ་ཡོང་མཁན་ཅིག་བྱུང་ཡོད་རེད། ད་ད་ལྟ་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་གི་སྐོར་ལ་ད་རྒྱ་ནག་གཞུང་གིས་རྩ་བ་ཉིད་ནས་རྒྱལ་ཁབ་ཀྱིས་གསུངས་པ་ཡིན་ན་རེད། རྒྱལ་སྤྱིའི་གི་ཐོག་ནས་ད་ཅིག་འབྲེལ་ཡོད་ཚོགས་སྡེ་ཁག་གིས་གསུངས་པ་ཡིན་ན་རེད། ཨ་ནི་བོད་མི་བཙན་བྱོལ་ནང་ཡོད་པའི་གི་ཡིན་དང་ཡིན། དེ་ཚོ་ཚང་མ་ག་རེ་གསུངས་ན་མ་གསུངས་ན་ད་ལྟ་བར་དུ་ད་ཕལ་ཆེར་རྒྱ་ནག་གཞུང་གིས་ཡ་ལན་རྩ་བ་ནས་ཅིག་གནང་གི་ཡོད་མ་རེད། ད་དེ་ག་ཚོད་ཙམ་བར་དུ་ཡ་ལན་མ་གནང་བྱས། པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་འདི་གི་སྐུ་ཚེ་ལ་ང་ཚོས་ཀྱི་ཁོང་དངོས་སུ་མཇལ་ཡག་གི་གོ་སྐབས་དེ་འདྲ་ཅིག་ཡོང་གི་རེད་བསམ་ས་ཅིག་ཁྱེད་ལ་ཡོང་གི་ཡོད་ན་ད་ལྟ་ག་བློ་དགའ་ལགས། ད་ཁྱེད་དཀོན་མཆོག་འདི་རེད། ད་ང་ཚོ་གཙོ་བོ་དེ་ང་ཚོ་བོད་མི་ས་ཡ་དྲུག་ལ་རག་ལས་རེད་དྲན་གྱི་འདུག་ངས་ལྟ་ན་ང་རང་བསམ་ཚུལ་བྱས་ན། གང་ཡིན་ཟེར་ན་ང་ཚོ་བོད་མི་ས་ཡ་དྲུག་ཡོངས་སུ་རྫོགས་པ་གདོང་རྩ་གཅིག་ཏུ་བསྒྲིལ་ནས་རེད་བ། ང་རང་ཚོ་ངོས་ནས་འགྲོ་ཚོ་ཕྱིའི་ཆབ་སྲིད་ག་རེ་ཡིན་ན་ཐོག་ལ་ཡ་ཨ་ནི་ང་ཚོ་གདོང་རྩ་གཅིག་ཏུ་བྱས་ནས་ཨ་ནི་ང་ཚོ་དགྲ་བོ་ལ་ཁ་གཏད་བཅག་པ་ཡིན་ན་ཏན་ཏན་རྒྱལ་ཁ་རག་གི་རེད་བསམ་གྱི་འདུག་ཡོང་རོགས་ཅིག་ཤོག་ཅིག་ཕར་འགྲོ་ཤོག་ཅིག་ཚེ་འགྲོ་འདི་བྱེད་བསྡད་པ་ཡིན་ན་དཀའ་ལས་ཁག་པོ་ར་ཆགས་ཀྱི་རེད་བ། དཔེ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་བོད་ནང་ལ་ཆབ་སྲིད་བཙོན་པ་མང་པོ་ཞིག་ཆབ་སྲིད་ཀྱི་བོད་ཀྱི་བཙོན་ཁང་ནང་ལ་མྱངས། ཁ་ཤས་སྲོག་ཐོག་བྱས། ཁ་ཤས་ཚེ་བཙོན་འདི་འདྲ་གནང་དུས་ཙམ་པ་ལ་གུང་ཁྲན་ཏང་གིས་འདི་འདྲ་བྱས་འོང་དུས་ཙམ་པ་ང་ཚོ་དཔེ་ཆ་བཞག་པ་ཡིན་ན་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་རེད། ཨ་ནི་བཙན་བྱོལ་ནང་གི་བོད་པ་དེ་ཚོ་ཡིན་ན་རེད། ཡོངས་སུ་རྫོགས་པ་གི་ཅིག་ད་བོད་ཀྱི་གུང་ཁྲན་ཏང་ལ་ཡ་ད་ཁ་གཏད་བཅག་གདོང་ལེན་བྱས་འོང་དུས་ཙམ་པ་ལ་ཆབ་སྲིད་བཙོན་པ་མང་པོ་ཞིག་མར་གློད་གྲོལ་བཏང་ཡོང་ལ་སོགས་པ་དང་འོ་འདི་མང་པོ་ཞིག་ད་ལྟ་བར་དུ་བྱུང་སོང་ཟེར། ལྷག་པར་དུ་ཨ་ནི་ཆབ་སྲིད་བཙོན་པ་ཕྱི་རྒྱལ་ཁག་ལ་ཕེབས་མཁན་ཚོ་ཁྱོད་ཚོ་བོད་ནང་ལོགས་ལ་ཁ་སང་ཉེ་ཆར་རང་ལ་སོང་དང་ད་ལྟ་དེ་ཨ་ནི་སུ་ག་རེ་ཟེར་ངང་ག་རེ་ཡོང་། འདི་རེད་པས། ད་ལྟ་འདི་ཆབ་སྲིད་བཙོན་པ་ད་ལྟ་འདི་ག་རེ་ཟེར་དགོས་རེད། འཇིགས་སྐྲག་གློག་བརྙན་བཟོ་མཁན་འདི་རེད་པས། དོན་གྲུབ་དབང་ཆེན། ཨོ་འཇིགས་སྐྲག་གློག་བརྙན་བཟོ་མཁན་འདི་བྱས། ཨ་ནི་ད་ནང་བཞིན་ཁ་སང་ཉེ་ཆར་དེ་ནིའུ་ཡོག་ནང་ལོགས་ལ་ད་ལྟ་དེ་སྔོན་མ་ཨ་ནེ་ཞིག་ཡོད། ཨོ་ངག་དབང་བསམ་གྲུབ། ངག་དབང་བསམ་གྲུབ་ལགས་ཁོང་ཚོ་རྣམ་པ་ཚོ་ཡང་ནས་ཡང་དུ་གསུང་གི་འདུག་བ། ཁྱོད་རང་ཚོ་གི་ཕ་གིའི་བཙན་བྱོལ་ལ་བསྡད་དུས་ཙམ་པ་ལ་ཁོ་རང་ཚོ་བཙོན་ཁང་ནང་ལྷག་བསྡད་དུས་ཙམ་པ་སྐད་འབོད་དང་ངོ་ལོག་རྒྱག་འོང་དུས་ཙམ་པ་ཁོང་ཚོ་བཙོན་པ་འདི་ཚོ་ཡིན་ན་ང་ཚོ་འདི་ལ་ལས་ཀ་བྱེད་པ་ཡིན་ན་བཙན་བྱོལ་ནང་ལ་ང་ཚོ་བོད་རིགས་སྤུན་ཟླ་ཚོ་སེམས་ཤུགས་ཆག་མི་འདུག་བ། ང་ཚོ་ཕྱོགས་ལ་ལངས་གི་འདུག་བ། ཚོ་ཁོང་ཚོ་ཡིན་ན་སེམས་ཤུགས་འཕར་གི་འདུག་ལ། དེ་ག་ནང་བཞིན་གྱི་དགྲ་བོ་རྒྱ་ནག་ཡིན་ན་དཔེ་ཆ་ནས་ག་རེ་ཟེར་ད་གཉའ་ཆག་ཟེར་ན་གཉའ་དང་རང་ག་ཚོད་ཆག་གི་ཡོད་མེད་ལ་མ་ལྟོས་པའི་གང་ལྟར་ངོ་རེ་ཆག་གི་ཡོད་ར། གང་ལྟར་བཙོན་པ་དེ་ཚོ་ལ་ཡ་དཔེ་གུ་ཡངས་འགྲོ་ཡ་ལ་སོགས་པ་དེ་འདྲའི་དཔེ་མང་པོ་ཡོང་གི་འདུག་ཟེར་ན་ཁོ་རང་ཚོ་རང་གི་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ཏན་ཏན་ཕན་གི་རེད་བསམ་གི་འདུག་ལ། ལགས་སོ། དེའི་ཐོག་ལ་ད་ལྟ་ཅི་ག་རེ་ཟེར་དགོས་རེད། ཨ་མི་རི་ཀ་རྒྱལ་སྤྱིའི་ཨ་རི་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ལ་ང་ཚོས་འདི་ནས་ཀྱི་བཅར་འདྲི་ཅིག་སྐབས་སུ་ཁོང་གིས་ད་གལ་སྲིད་བོད་ནང་ནས་བོད་པ་དེ་ཚོ་གིས་ཅི་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་ས་གནས་ག་པ་དང་ཡང་ཅི་པར་ར་སོགས་པ་གནས་ཚུལ་དེ་འདྲའི་རིགས་ཧ་གོ་ན་ང་ཚོ་ལ་ཅིག་མཁོ་གཏོང་དང་ཨ་འདྲ་གནང་པ་ཡིན་ན་ཁོང་ཚོ་གིས་དེའི་གི་རྩ་དོན་གྱི་ཆེད་དུ་ཕྱག་ལས་བྱེད་ཡ་ལ་སྟབས་བདེ་པོ་དང་ཅིག་ནུས་པ་ཆེ་བ་ཐོན་གྱི་རེད་ཟེར་ནས་ཁོང་ངོས་ནས་ཀྱི་སྐུལ་ལྕག་འདི་འདྲ་ཅིག་གནང་གི་འདུག་འདི་ངས་སྒྲ་ཅིག་ཉན་རོགས་ཞེས་ཞུ་གི་ཡིན། ཏན་ཏན་ཨ་རི་གཞུང་གིས་ད་རྒྱ་ནག་མཉམ་དུ་ཕྱི་སྲིད་གནང་སྟངས་རེད། འཛམ་བུ་གླིང་གཞན་པ་གི་རྒྱལ་ཁབ་ནང་གནང་དུས་སྒང་ལ་ཡ། ཨ་ནི་བོད་ཀྱི་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གནད་དོན་ཞུ་དུས་སྒང་ལ་ཡ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གི་མཚན་གནས་འདི་དེ་གའི་ག་རེ་ཟེར་དགོས་རེད། ཁོང་ཚོའི་གི་དཔེ་མཚོན་བཞག་ས་དང་ཡོད་ན་མེད་ན་ཅིག་གི་རིམ་པ་མཐོ་པོ་ཅིག་ལ་ཡ་བརྩི་གི་ཡོད་རེད་བསམ། ངས་གི་ང་རའི་གི་མཐོང་ཚུལ་འདི་ཡོད་ལ་ད་ག་རང་ཡིད་ཆེས་ཞུ་གི་ཡོད་ལ་རེད་བ། རེད་དེ་ད་ལྟ་བར་དུ་ལ་ཡ་ད་རྒྱ་ནག་གཞུང་གིས་རྦད་དེ་ཁོ་རང་བཀག་སྡོམ་ཤུགས་ཆེ་དྲགས་བྱས་རྗེས་ད་ང་ཚོ་སྐུ་པར་ཡོད་པ་དེ་ད་ནི་དགུང་ལོ་རྐྱང་རྐྱང་ཅིག་གི་སྐུ་པར་ཅིག་མ་གཏོགས་ད་ད་ལྟ་དགུང་ལོ་25་29་ལ་ཕེབས་གྲབས་བྱེད་དགོས་རེད། འདི་འདྲའི་གི་སྐུ་པར་ཅིག་ད་བསམ་བློའི་ནང་ལ་ག་འདྲ་རེ་ཆགས་ཡོད་པའི་བསམ་པ་ང་ཚོ་རྟོག་བཟོ་རེད་མ་གཏོགས་ཅིག་གི་མཇལ་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ད་འདི་གས་དེ་དེ་རིང་ང་རང་ཚོ་ཚང་མ་ལོག་གི་མཉམ་རུབ་ནང་གི་ལས་འགུལ་སྤེལ་བའི་ཐོག་ནས་ད་ལྷག་པར་དུ་ངས་འདི་ཞུ་སྙིང་འདོད། ད་དངོས་གནས་དྲང་གནས་བོད་ནང་ལ་བཞུགས་མཁན་ཚོ་ཧ་ལས་སྐུ་ངལ་དམ་དྲག་ཆེ་ད་ཡོད་དེ་ཡིན་ནའི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་བབ་སྐོར་ལ་ཡ་མཁྱེན་མཁན་དེ་འདྲ་བྱུང་བ་ཡིན་ན། སོ་སོའི་མི་ཨ་ནི་ག་ཚོད་སྐུ་སྲོག་དང་དེ་གའི་ཉེན་ཁ་མེད་པའི་ཐོག་ནས་ང་ཚོ་གསང་སྟབས་ཀྱི་ཐོག་ནས་ཨ་ནི་དཔེ་གནད་དོན་འདི་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་འབྲེལ་ཡོད་སུ་ཡིན་པ་ཡིན་ནའི་ཚོ་གཅིག་གིས་ཡིན་གཅིག་མིན་གཅིག་ཅིག་གནང་རོགས་གནང་། གནང་ཐུབ་པ་ཞིག་གནང་རོགས་གནང་ཟེར་ངས་འབོད་སྐུལ་ཅིག་ཞུས་ནས་ག་ཚོད་ད་བསམ་པ་རེ་བྱུང་བ། ད་ཡིན་ནའི་སོ་སོ་སྐུ་སྲོག་དང་དེ་འདྲའི་ཉེན་ཁ་ཡོད་པ་ཡིན་ན་ཡང་ངེས་པར་དུ་འདི་འདྲ་མ་གནང་རོགས་གནང་ལ་རུ་བ། ཞེས་འདི་ཅིག་ཐབས་ཤེས་བྱུང་བ་ཡིན་ན་ད་ང་ཚོ་འཛམ་བུ་གླིང་ལ་ཡ་པཎ་ཆེན་རིན་པོ་ཆེ་གནས་བབ་སྐོར་ལ་ཡ་ད་སྐད་ཆ་བཤད་དུས་ཀ་འདིའི་ཐོག་ལ་མཐུན་འགྱུར་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་ཡ་གི་རེ་བ་ཡོང་རེ་བ་འདུག་ལ་རུ་བ། ད་ད་ལྟ་ཅིག་བོད་ནང་ནས་གི་ད་དེ་འདྲ་ཅིག་གསུང་གི་ཡོད་རེད། ངེད་ཀྱི་དྲི་བ་འདི་གཅིག་པ་གཅིག་རྐྱང་ཡིན། ད་ལྟ་བསྟན་འཛིན་སྐལ་ལྡན་ལགས་ཁྱེད་ཀྱི་ཅིག་སེམས་པ་ནང་ལོགས་ལ་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་སྐུ་ཚེ་གང་པོ་ལ་ད་ང་ཚོས་གི་མཇལ་ཡག་གི་གོ་སྐབས་དེ་འདྲ་ཅིག་ཡོང་སྲིད་པ་འདྲ་བོ་ཅིག་རེད་པས། ད་དེ་རྒྱ་ནག་གི་ཅིག་རྦད་དེ་ད་ད་ལྟ་ང་ཚོས་ག་སོང་ཆ་མེད་དུ་སོང་ཟེར་གི་ཡོད་རེད་དེ། ད་རྦད་དེ་རྩ་བ་ཉིད་ནས་ང་ཚོས་གི་སྐུ་ཚེ་གི་དེའི་རིང་ལ་རྩ་བ་ཉིད་ནས་ཤི་གསོན་ག་རེ་ཡོད་མེད་ཀྱི་དེ་འདྲའི་རང་མུ་མཐུད་ཅིག་གནས་ཡ་ལོ་ནས་ལོ་ནས་དེ་འདྲ་ཅིག་མ་གཏོགས། དེའི་སྐོར་ལ་ཡང་ཅིག་རྒྱ་ནག་གཞུང་གི་ཅིག་གུ་ཡངས་ཟེར་ན་རེད། དེ་འདྲ་གཏོང་ཡ་གི་ཡོང་སྲིད་གི་རེད་པས། ད་དེའི་སྐོར་ལ་ཅིག་གསུང་རོགས་ཞེས་དང་བསྟན་འཛིན་སྐལ་ལྡན་ལགས། ལགས་སོ་ལགས་སོ། ངའི་བསམ་པ་ལ་ཡ་ཏན་ཏན་ང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ཆེན་པོ་དགེ་འདུན་ཆོས་ཀྱི་ཉི་མ་ང་ཚོ་མཇལ་ཡ་གི་གོ་སྐབས་ཏན་ཏན་ཐོབ་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཡིན་ན། ད་ལྟའི་ཆ་ལ་རྒྱ་ནག་དམར་པོའི་གཞུང་འདི་སྟོབས་ཤུགས་ཆེན་པོ་ཅིག་དང་། ཨ་ནི་ཅིག་གི་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཁོ་རང་ཚོའི་ངོས་ནས་ཅིག་ད་དབང་ཚད་ཆེན་པོ་ཡོད་པ་སོང་ཙང་། གནད་དོན་འདི་འདྲ་ཞིག་ཐོག་ནས་ང་ཚོ་ཅིག་ཞུ་གཏུག་ག་ཚོད་ཕུལ་བ་ཡིན་ན་ད་ལྟའི་ཆ་ལ་ཡ་སྐུལ་ལྕག་ཏོག་ཙམ་ཐེབས་ཀྱི་ཡོད་རེད། ཞེ་པོ་ཅིག་སོ་མ་ཞིག་ཐེབས་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ང་ཚོ་ཞུ་གཏུག་ནན་པོ་ཅིག་དང་ཅིག་རིག་པ་བསྒྲིམས་ནས་ཅིག་གནང་པ་ཡིན་ན་ང་ཚོ་གནང་ས་ཡོད་པ་ཅིག་དང་ཁྲིམས་ཡོད་པ་ཅིག་ཏན་ཏན་ཡིན་པ་སོང་ཙང་ཨ་ནི་བདེན་པ་ལ་ཡང་ང་ཚོ་རྒྱལ་ཁ་ཐོབ་ཡ་དེ་རྔམ་ཤེད་མ་ཚོ་རེད། དེ་འདྲ་ཡིན་དུས་ད་ང་ཚོའི་ངོས་ནས་ད་ལྟ་ང་ཚོ་བློ་དགའ་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་རང་ཚོ་བོད་པ་ལྷག་པར་དུ་བཙན་བྱོལ་ལ་ཡོད་པའི་བོད་པ་ཚོའི་ངོས་ནས་རིག་པ་བསྒྲིམས་བྱས་ཨ་ནི་ང་ཚོས་ཅིག་འབད་བརྩོན་དང་ཧུར་བརྩོན་གནང་དང་གནང་གི་ཡོད་རེད་དེ། དེ་ལས་ལྷག་གནང་པ་ཡིན་ན་དངོས་གནས་དྲང་གནས་ང་ཚོ་གྲུབ་འབྲས་ཐོན་ཡ་ཅིག་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཏན་ཏན་གྲུབ་འབྲས་ཐོན་ཡ་གི་ལམ་ཁ་ཅིག་དང་ཅིག་སྡིངས་ཆ་ཅིག་དང་ཁྲིམས་ཅིག་ཡོད་བསྡད་པ་རེད་ཤག་འདི་ལ་ཡང་ང་ག་དུས་ཡིན་ནའི་ངེས་པ་རྙེད་པའི་ཐོག་ནས་ངས་རོགས་པ་ལ་ཡང་ཞུ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཏན་ཏན་ང་ཚོའི་ངོས་ནས་ཅིག་ཕྱག་ལས་ཤུགས་སྣོན་འཕར་མ་ཅིག་བརྒྱབ་ཐུབ་པ་ཡིན་ན་ཏན་ཏན་ལམ་ཁ་ཅིག་ཡོད་པ་ཅིག་ངས་མཐོང་གི་འདུག་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ང་རང་ཚོ་ལས་དབང་གི་རྐྱེན་གྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་དྲང་བདེན་གྱི་རྐྱེན་གྱིས་ཏན་ཏན་ང་ཚོ་མི་ཚེ་འདི་ནང་ལ་མཇལ་ཐུབ་ཡ་གི་ད་ལྟའི་ཆ་ལ་སྐུ་འཚོ་བཞུགས་ཡོད་པ་ཡིན་ན་ང་ཚོ་མཇལ་ཐུབ་རེད་ཞུ་ཡ་ཡིན། ལགས་སོ། བློ་དགའ་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་གི་སྐུ་ཡི་འཁྲུངས་སྐར་རེད། ད་ད་ལྟ་ཅིག་རྒྱ་མི་གི་བཙན་ཁྲིད་ཀྱི་དེ་འདྲ་ཅིག་རེད། ལོ་གཅིག་ནང་ལོགས་ལ་ཐེངས་མ་རེ་གཉིས་རེ་ཙམ་དེ་འདྲ་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་གི་ཡོད་རེད། ཡང་རྒྱུན་ལྡན་ཡང་དེའི་ཐོག་ལ་དེ་འདྲ་ཅིག་གནང་གི་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཁྱེད་ཀྱིས་དགོངས་པ་ཡིན་ན་ཅིག་པཎ་ཆེན་རིན་པོ་ཆེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཆུང་སྲིད་པཎ་ཆེན་ད་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་ལ་ཅིག་ཤུགས་ཆེར་ལས་འགུལ་བཏང་ཡ་ཟེར་ན་རེད། ཨ་ནི་ད་ལྟ་ཅིག་ནུས་པ་ཐོན་ཡ་ཡིན་ན་རེད། དེ་འདྲ་ཡོང་ཡ་ཐོག་ལ་ཡང་ཅིག་ད་ལྟ་བྱེད་དགོས་ཡ་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་ལྷག་ཡོད་རེད། ད་ཅིག་སྤྱི་ཚོགས་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཡོད་རེད། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཡོད་རེད། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཡོད་རེད། ཚོགས་སྡེ་ཁག་འདྲ་མི་འདྲ་ཡོད་རེད། ཅིག་ང་ཚོས་གི་ད་ལྟ་བར་དུ་བྱེད་ཡ་ཡོད་ན་མ་གཏོགས་ཚང་མ་བྱས་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ག་ཡང་ཅིག་འཐུས་ཤོར་ཟེར་ན་རེད། ཅིག་ལྷག་བསྡད་པ་འདྲ་པོ་དེ་འདྲ་གང་ཡོང་གི་ཡོད་ན། ཆེ་ཐོག་ཏུ་བྱས་ག་ལ་གང་ཚ་བྱས་ཡོད་རེད་བསམ་གྱི་འདུག་གང་ཚ་འདི་གི་ཁེ་ནས་གཞུང་རེད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོངས་རྫོགས་ཀྱི་དཔེ་མི་སྲིད་པ་དཔེ་ཕར་ཕྱོགས་རུ་པཎ་ཆེན་རིན་པོ་ཆེ་སྐོར་ལ་ག་ལ་གང་ཚ་བྱས་རེད་བསམ་གྱི་འདུག་ཡིན་པ་ཡིན་ན་ད་ལྟ་ང་ཚོ་རྒྱལ་ཁབ་སོ་སོ་ཡིན་ན་རེད། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཡིན་ན་དམིགས་བསལ་ང་ཚོ་ད་ལྟ་ཞུ་གཏུག་དེ་འདྲ་ཞུ་ཡིག་དེ་འདྲ་སྐད་ནས་ཞུ་གཏུག་རྒྱབ་ནས་རེད་བ། ཨ་ནི་པཎ་ཆེན་རིན་པོ་ཆེ་སྐོར་ལ་ཡ་ད་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ག་ད་ཞི་བའི་གོམ་བགྲོད་རེ་ཞིག་འགྲོ་ནས་ཅིག་ཡི་གེ་རེ་ཞིག་ཕུལ་དགོས་ཀྱི་འདུག་བས། མེད་ན་ཟིང་ཆའི་ངོ་རྒོལ་རེ་ཞིག་འགྲོ་ནས་ཅིག་བྱེད་དགོས་ཀྱི་འདུག་བས། ད་ནི་གང་ལྟར་ང་ཚོ་གང་ག་དེ་གཙོ་བོ་དེ་ང་ཚོ་ག་རེ་དཀའ་ངལ་རེད་འདུག་ཟེར་ན་བཙན་བྱོལ་ནང་ལོགས་ལ་སྒྲ་མ་ནོར་བ་བྱས་ནས་རེད་བ། 1959་ནས་ད་ལྟ་བར་དུ་ལ་བོད་མི་ས་ཡ་གཉིས་ལྷག་གི་སེམས་ངལ་དགྲ་བོ་རྒྱ་ནག་ཡིན་པ་དེ་ང་ཚོ་དྲན་པ་མ་བརྗེད་པའི་ཐོག་ལྷག་པར་དུ་བོད་མི་བླ་ན་མེད་པའི་དབུ་ཁྲིད་ཆོས་སྲིད་གཉིས་ནང་ལ་བླ་ན་མེད་པའི་དབུ་ཁྲིད་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་བཙན་བྱོལ་ལུང་པ་ལ་ཡ་དགུང་ལོ་60་ལྷག་ཞིག་བཞུགས་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ཆགས་པ་རེད། དགྲ་བོ་རྒྱ་ནག་བྱེད་སྟངས་ལ་བརྟེན་ནས། ད་ག་ནང་བཞིན་གྱི་པཎ་ཆེན་ཆུང་སྲིད་རིན་པོ་ཆེ་ང་ཚོ་དགུང་ལོ་6་ནས་ད་ལྟ་བར་དུ་བཙོན་ཁང་ལྷག་འགྲོ་དགོས་ཡ་དེ་ག་རེ་བྱས་ནས་ལྷག་པ་རེད། བོད་གཞིས་བྱེས་གཉིས་དེ་ཁ་བྲལ་ག་རེ་བྱས་ནས་ཕྱིན་པ་རེད། དེ་ཚོ་གང་ག་ང་ཚོ་སེམས་པ་ནང་ལ་དྲན་ནས་རེད་བ། ཨ་ནི་ང་ཚོ་གང་ག་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་སྒྲ་མ་ནོར་བ་བྱས་ནས་ནང་ཁོངས་ཉག་ལས་ཉོ་ལས་ལ་མགོ་འཁོར་མ་བསྡད་པ་བྱས་ནས་ང་ཚོ་ལས་འགུལ་གྱི་ཡིན་ན་རེད། ད་ག་ནང་བཞིན་གྱི་བོད་མི་ནང་ལོགས་དེ་ལྟར་རྣམ་པ་ཀུན་ཏུ་ལ་སོ་སོ་ག་རེ་བྱེད་དགོས་རེད། ད་ལྟ་དེ་ལས་འགུལ་དང་དེ་ག་ནང་བཞིན་གྱི་དེ་ཕྱག་ལས་གནང་སྟངས་དེ་ཚོ་དེ་འདྲ་ཞིག་བྱས་པ་ཡིན་ན་ཏན་ཏན་ང་ཚོ་ཕན་གྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་ང་ཚོ་ཏན་ཏན་ད་ལྟ་ག་རེ་རེད། པཎ་ཆེན་རིན་པོ་ཆེ་སྐོར་ལ་ཡིན། ད་ལྟ་ཆུང་སྲིད་རིན་པོ་ཆེ་སྐོར་ལ་ཡིན་ན་ང་ཚོ་གི་ཞི་བའི་གོམ་བགྲོད་འགྲོ་དགོས་ཀྱི་འདུག་བས། མེད་ན་ཟིང་ཆའི་ངོ་རྒོལ་བྱེད་དགོས་ཀྱི་མེད་ན། འཛམ་གླིང་རྒྱལ་ཁབ་དེ་ཚོ་ཕྱི་སྲིད་ལས་ཁུངས་དེ་འདྲ་ཡིན་ན་རེད། གང་ཡིན་ན་དེ་འདྲ་ཨ་ནི་དེ་ཚོ་ལ་ཡང་ང་ཚོ་ཞུ་ཡིག་ཕུལ་ནས་ཁོ་ཡི་གེ་ཁུར་ནས་ཕ་གིར་འགྲོ་ནས་ཞུ་ཡིག་ཕུལ་ནས་བཟོ་དགོས་ཀྱི་ཡིན་ན་ག་རེ་མཉམ་འབྲེལ་རྒྱལ་ཚོགས་བརྩིས་པའི་འོ་དེ་ཅིག་བཟོ་དགོས་ཀྱི་རེད་བསམ་ས་ར་ཞིག་ང་ཡིན་ན་དེ་དྲན་བསྡད་ཀྱི་འདུག་ལགས་སོ། ལོ་གཅིག་ད་ང་ཚོ་ཀྲུང་གུང་དེ་བཞིན་ཏང་གཅིག་གི་ང་ཚོ་ཅིག་བྱས་ན་ ཤུགས་ལས་འགུལ་ཆེན་པོ་རེད་དེ། ཕྱོགས་གཞན་པ་ལ་བྱས་ན་ཏོག་ཙམ་འཐུས་ཤོར་མེད་འགྲོ་བསམ་ས་རེད། སོ་སོ་ཡིན་ན་དེ་འདྲ་རེད་དྲན་བསྡད་ཀྱི་ཡོད་ལགས། ལགས་སོ། བསྟན་འཛིན་སྐལ་ལྡན་ལགས། ད་ངེད་ཀྱི་གོ་ཐོས་ལ་ད་ལྟ་ཁྱེད་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་གི་ད་ཚོགས་གཙོ་གི་ལས་ཁུར་དེ་མགྱོགས་པོ་ཚར་འགྲོ་གི་ཡོད་ས་རེད། མ་ཚད་ཨ་ནི་ད་ལྟ་ཅིག་རྩིས་སྤྲོད་རྩིས་ལེན་དེ་བྱས་བྱས་ནས་ད་ལྟ་ཅིག་ཚོགས་གཙོ་ཟུར་པ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་ས་རེད། ཨ་ནི་རྒྱུན་ལས་གསར་པ་བདམས་ཐོན་བྱས་ཚར་བའི་གི་གནས་ཚུལ་དེ་འདྲ་ཅིག་འདུག་ད་ཁྱེད་ཀྱི་ཕར་ཅིག་བྱས་ནས་ད་ལྟ་ཅིག་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་གི་དང་འབྲེལ་བའི་གི་དེའི་ལས་འགུལ་དེ་ཕལ་ཆེར་ཁྱེད་ཀྱི་ད་ཅིག་ལམ་སྟོན་ཟེར་ན་རེད། དབུ་ཁྲིད་འོག་ལ་ཕལ་ཆེར་མཐའ་མ་དེ་ཆགས་ཀྱི་ཡོད་ཀྱི་རེད། ད་ལྟ་འདས་པའི་གི་དུས་ཡུན་ནང་ལོགས་ལ་ཁྱེད་གཞོན་ནུ་གི་ཚོགས་གཙོ་ས་གནས་ཀྱི་གཞོན་ནུ་གི་ཚོགས་གཙོ་དེ་འདྲ་ཅིག་གནང་ནས་ད་ལས་ཀ་དེ་ཚོ་གི་ཐོག་ལ་ཅིག་སོ་སོ་གི་ནུས་པ་བཏོན་སྟངས་ཡིན་ན་རེད། ཨ་ནི་ཕན་ནུས་ཐོན་པ་རེད། དེ་འདྲའི་གི་ཐོག་ལ་ཁྱེད་ཀྱི་གདོང་ཅིག་བརྒྱབ་ན་ག་རེ་འདྲ་པོ་ཅིག་གསུང་ས་རེད། ལགས་སོ། རེད། ད་ང་ཚོ་འདྲ་པོ་ཅིག་ང་འདྲ་པོ་ཆ་བཞག་ན་ས་གནས་ནིའུ་ཡོག་ནིའུ་ཇར་སི་སྐབས་14་པའི་བོད་གཞོན་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་འགན་བཞེས་ད་ལོ་2་ཙམ་འགྲོ་གི་ཡོད་རེད། འདས་པའི་ལོ་2་ནང་ལ་ཡ་ཨ་ནི་ཆེ་ས་ལ་ཡ་བོད་ཀྱི་བདེན་པའི་འཐབ་རྩོད་ལ་ཡ་ཅིག་ག་ལ་གང་འཚམ་ཅིག་ང་ཚོས་འབད་བརྩོན་ཞུས་ཡོད་ལ། ཨ་ནི་གྲུབ་འབྲས་དེ་ཏོག་ཙམ་ཐོན་སོང་བསམ་པ་ཞིག་དྲན་གྱི་འདུག་ཨ་ནི་ཡང་སྒོས་སུ་ཨ་ནི་ས་གནས་ནིའུ་ཡོག་ནིའུ་ཇར་སི་ང་རང་ཚོ་ཅིག་རྟེན་གཞི་གནང་བའི་བོད་པ་མང་པོ་ཅིག་ཡོད་རེད། བོད་པ་མང་པོ་ཅིག་ནང་ལ་ཡང་ང་རང་ཚོ་མཐུན་ལམ་མཐུན་འབྲེལ་གྱི་ཐོག་ནས་ཨ་ནི་ཅིག་རྣམ་པ་ག་ལ་གང་འཚམ་ཞིག་ཐོན་སོང་བསམ་པ་ཞིག་དྲན་གྱི་འདུག་དེ་འདྲ་ཡིན་དུས་ད་ཅིག་འདས་པའི་ལོ་2་ནང་ལ་ཡང་སོ་སོའི་ངོས་ནས་རེད། ཨ་ནི་འཐབ་རྩོད་ལ་རེད། ཨ་ནི་བོད་མི་མང་དབར་ལ་རེད། ག་ལ་གང་འཚམ་ཞིག་ཡག་པོ་བྱུང་སོང་བསམ་པའི་ཅིག་གདེང་སྤོབས་ཅིག་དང་ཚོར་སྣང་དགའ་བའི་ཚོར་སྣང་ཅིག་སྐྱེ་གི་འདུག་ད་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ག་ཚོད་གློད་གྲོལ་ཡོང་ཐབས་དང་ག་ཚོད་ད་དང་འབྲེལ་བའི་ཐོག་ནས་ཅིག་ང་རང་སྒེར་འདྲ་བོ་ཆ་བཞག་པ་ཡིན་ན་འདི་ལ་ཡང་སེམས་ཚོར་དང་ཚོར་སྣང་ཤུགས་ཆེན་པོ་ཅིག་ཡོད། གང་ཡིན་ཟེར་ན་ཅིག་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་ང་ཚོ་ལམ་ཁ་ཅིག་དང་ཁྲིམས་ཅིག་ཡོད་པ་དེ་ཏན་ཏན་རེད་ཤག་འདི་ལ་ཡང་ང་ཚོ་ཅིག་ཤུགས་སྣོན་ཅིག་རྒྱག་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ཅིག་སྔར་མེད་པ་ནང་བཞིན། སྔར་བྱུང་མེད་པ་ནང་བཞིན་ཏོག་ཙམ་ང་ཚོ་ག་རེ་གྲུབ་འབྲས་ཐོན་ཐུབ་ཡ་གི་ལམ་ཁ་ཅིག་འདུག་བསམ་པའི་ཅིག་ད་ལོ་2་འདི་ནང་ལ་དམིགས་བསལ་གྱི་དོ་སྣང་རེད། ཚོར་སྣང་རེད། ཅིག་ཡིད་ཆེས་ཅིག་དང་དེ་འདྲའི་ཅིག་སླེབས་སོང་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཅིག་མ་འོངས་པ་ད་ད་ལྟ་རྒྱུན་ལས་གསར་པ་ཁོ་རང་ཚོ་ལ་ཡང་ང་ཚོ་མཉམ་དུ་འབྲེལ་བ་མང་པོ་ཡོང་གི་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་དབུས་གཞོན་ནུ་ལ་ཡང་ཞུས་བྱས་ང་ཚོ་འདི་དང་འབྲེལ་བའི་ཐོག་ནས་ཅིག་འགན་ཆེན་པོ་ཅིག་བཞེས་ཐུབ་ཡ་གི་དུས་ཚོད་ཅིག་ཤར་བཞག་བསམ་པ་ཅིག་དྲན་གྱི་འདུག་དེ་འདྲ་ཡིན་དུས་ད་རྒྱུན་དུ་ཕེབས་པའི་རྗེས་ལ་ཡང་འདི་དང་འབྲེལ་བའི་ཐོག་ནས་མུ་མཐུད་ནས་ང་ཚོ་བཀའ་མོལ་ས་གནས་རྒྱུན་ལས་རེད། དབུས་ལ་ཡང་མུ་མཐུད་ནས་འབྲེལ་བ་ཞུ་བསྡད་ཞུ་ཡ་ཡིན། ལགས་སོ། བློ་དགའ་ལགས་ཁྱེད་རྒྱུན་ལས་གསར་པ་ཅིག་ཡིན་པའི་གི་ཆ་ནས་ཅིག་འབྱུང་འགྱུར་གྱི་གནད་དོན་རེད། ལས་འགུལ་སྤེལ་ཕྱོགས་རེད། དེ་འདྲའི་གི་ཐོག་ལ་ད་ལྟ་གི་ཐོག་ནས་ཅིག་ལྟ་ཕྱོགས་ཡིན་ནའི་རེད། བསམ་ཕྱོགས་ག་རེ་འདྲ་པོ་ཅིག་ཡོང་གི་འདུག་སྐར་མ་1་ནང་ལོགས་ཅིག་གསུང་རོགས་བྱེད། ལགས་སོ། ད་ལྟ་ང་ཚོ་གཙོ་བོ་འདི་ད་ལྟ་གཞོན་ནུ་གསར་པ་འཁེལ་ཏེ་རྒྱུན་ལས་གསར་པ་འཁེལ་ཏེ་རེད། དེ་ཡིན་དུས་ཙམ་པ་ད་དེ་གི་ཨ་ནི་དབུས་གཞོན་ནུ་གི་ད་སྒྲིག་གཞིའི་འོག་ལ་ཡང་ང་ཚོ་ཞབས་ཕྱི་བྱེད་དགོས་ཡ་དང་ལྷག་པར་དུ་ཨ་ནི་ད་ལྟ་ང་ཚོ་ལས་འགུལ་གང་དང་གང་སྤེལ་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གསུང་བ་ནང་བཞིན་གྱི་ཨ་ནི་ངས་ལ་ད་ཟེར་ད་ག་རེ་ཟེར་དགོས་རེད། ད་ལྟ་འཚེ་མེད་ཞི་བའི་གི་ལྟ་གྲུབ་སྐོར་ལ་ཨ་ནི་ང་ཚོ་ལས་འགུལ་གང་མང་མང་སྤེལ་ཐུབ་ཡ་དང་ད་ག་ནང་བཞིན་གྱི་དེ་ལ་ཡང་མི་མང་གི་རྒྱབ་སྐྱོར་གང་མང་མང་ཞིག་གནང་ཐུབ་ཡ་གི་ང་ཚོ་རེ་བ་དང་མ་སོང་འབད་བརྩོན་དེ་ཞུ་གི་ཡོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་རིང་ད་ལྟ་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན། ཨ་རིའི་ནིའུ་ཡོག་ཁུལ་དང་ནིའུ་ཇེར་སི་ས་གནས་གཞོན་ནུ་ཚོགས་པའི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་དང་ཨ་ནི་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་བཞིན་ཡོད་པའི་གི་དེ་དང་འབྲེལ་བའི་གི་གནས་ཚུལ་གྱི་སྐོར་ལ་ད་ལྟ་ས་གནས་གཞོན་ནུ་ཚོགས་གཙོ་བསྟན་འཛིན་སྐལ་ལྡན་ལགས་དང་རྒྱུན་ལས་གསར་པ་བློ་དགའ་ལགས་རྣམ་པ་གཉིས་དང་གླེང་མོལ་བྱས་པ་ཡིན། རྣམ་པ་གཉིས་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁ་བའི་བྲོ་ར། རྣམ་པ་ཚོ་ཁ་བའི་བྲོ་ར་ཞེས་པའི་བདུན་རེ་གི་ཁམས་སྐད་ཀྱི་ལེ་ཚན་འདི་ནི་བོད་དང་འབྲེལ་བའི་གནད་དོན་སྣ་ཚོགས་ཐོག་བགྲོ་གླེང་བྱེད་ས་གི་ལས་དོན་ཞིག་ཡིན། ལེ་ཚན་འདི་ནི་ཁམས་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་གཙོ་སྐྱོང་གནང་ཞིང་། བོད་ནང་གི་རེས་གཟའ་ལྷག་པ་གི་ཕྱི་དྲོ་གི་ཆུ་ཚོད་2་དང་དགོང་མོ་གི་ཆུ་ཚོད་7་པ་ཐོག་རྒྱང་སྲིང་བྱེད་ཀྱི་ཡོད་སྟབས། རྒྱ་ཆེ་བོ་གི་རླུང་འཕྲིན་གསན་པ་རྣམ་པ་ཚོ་དེ་ལྟར་བཞིན་དགོངས་འཇགས་ཡོང་བ་ཞུ། དེ་རིང་གི་ད་ལྟ་ང་ཚོའི་ལེ་ཚན་དུམ་བུ་དང་པོ་དེ་ཚར་བ་ཡིན། ཨ་ནི་ལེ་ཚན་དུམ་བུ་གཉིས་པ་དེ་ནང་ལ་བྱང་ཨ་མི་རི་ཀ་གི་ནང་ད་ལྟ་ཅིག་བོད་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་གི་སློབ་གསོ་གོང་འཕེལ་གཏོང་ཐབས་དང་འབྲེལ་བའི་ཐོག་ལ་ད་ལྟ་ཅིག་ང་ཚོ་གི་ལེ་ཚན་ཅིག་ཡོད། ཨ་ནི་དེ་མུ་མཐུད་གཤམ་ལ་ཉན་རོགས་ཞེས་ཞུ་གི་ཡིན། བོད་ཀྱི་ཐེབས་རྩ་ཁང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་མཉམ་འབྲེལ་གྱི་ཐོག་ནས་ང་ཚོ་བོད་སྐད་ཀྱི་ཐོག་ལ་སྐད་ཆ་ཤོད་ཀྱི་ཡིན་ཟེར་བའི་ཐེངས་དང་པོ་བྱང་ཨ་རིའི་ནང་བོད་ཕྲུག་ན་གཞོན་ཚོ་ལ་བོད་ཀྱི་སྐད་ཡིག་སློབ་གསོ་གོང་འཕེལ་གྱི་ཆེད་དུ་འགྲན་བསྡུར་ཞིག་གནང་གི་ཡོད་པ་རེད། དེའི་སྐོར་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ངོ་རྫ་ཡུལ་བློ་བཟང་སྙན་གྲགས་ལགས་དང་བཅར་འདྲི་ཞུ་རྒྱུ་ཡིན། སྐུ་ངོ་བློ་བཟང་སྙན་གྲགས་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ད་ལྟ་བོད་ཀྱི་ཐེབས་རྩ་ཁང་གིས་ད་སྤྱིར་བཏང་བོད་པའི་གི་ད་གནས་སྡོད་རྒྱ་གར་རེད། བལ་ཡུལ་རེད། ག་ས་ག་ལ་ཅིག་རོགས་དངུལ་དང་ཅིག་རིག་གཞུང་རེད། དེ་འདྲའི་གང་ཅིག་གི་ཐོག་ལ་སྤྱི་ཚོགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་གང་ཅིག་གི་ཐོག་ལ་ཕྱག་དངུལ་མང་པོ་ཅང་རོགས་སྐྱོར་མང་པོ་གནང་གི་ཡོད། ད་ད་ལྟ་བྱང་ཨ་རི་ནང་ལོགས་ལ་བོད་ཕྲུག་ཚོ་གི་ཆེད་དུ་ཅིག་ད་ལྟ་བོད་ཀྱི་སྐད་ཡིག་སློབ་ཁྲིད་རེད། ཨ་ནི་རིག་གཞུང་གི་སློབ་ཁྲིད་རེད། དེ་འདྲའི་གི་ཐོག་ལ་ད་ཅིག་རོགས་སྐྱོར་དེ་འདྲ་གནང་གི་ཡོད་རེད། ད་དེ་རིང་ང་ཚོས་གི་བགྲོ་གླེང་བྱེད་ཡ་གཙོ་བོ་གཅིག་དེ་བོད་སྐད་ཀྱི་ཐོག་བོད་སྐད་བཤད་ཡ་གི་འགྲན་བསྡུར་གཅིག་དང་། ཡང་གཅིག་དབྱར་ཁའི་གི་གུང་སེང་སྐབས་སུ་ཅིག་བོད་ཀྱི་སྐད་ཡིག་སློབ་ཁྲིད་དང་རིག་གཞུང་སློབ་ཁྲིད་དེ་དང་འབྲེལ་བའི་གི་གནད་དོན་དེ་ཐེངས་གཉིས་ཐོག་ལ་གླེང་གི་ཡིན། ད་ད་ལྟ་བོད་སྐད་ཐོག་ལ་སྐད་ཆ་བཤད་ཟེར་ཡ་གི་འགྲན་བསྡུར་དེ་བྱས་པ་ད་ལོ་ཐེངས་མ་དང་པོ་དེ་རེད་དེ་འདུག་དེ་ཐོག་ལ་ཁྱེད་རྣམ་པ་གི་དགོངས་གཞི་ག་འདྲ་འདྲ་བོ་ཅིག་གི་ཐོག་ནས་དེ་འགྲན་བསྡུར་དེ་གནང་དགོས་ཡ་གི་ཆགས་ཀྱི་ཡོད་ན་ཅིག་གསུང་རོགས་ཞུ་དང་། ལགས་སོ། རྡོ་རྗེ་ལགས། དེ་ག་རང་རེད། སྤྱིར་བཏང་ཟླ་ཉིན་ང་ཚོ་འགོ་བཙུགས་བྱས་ང་ཚོ་བྱང་ཨ་མི་རི་ཀ་ཁུལ་ནང་ལོགས་ཡོད་པའི་གི་ད་བོད་རིགས་ན་གཞོན་ཚོ་མཉམ་དུ་བོད་ཡིག་ཀློག་རྩལ་འགྲན་བསྡུར་ཞེས་པ་གོ་སྒྲིག་ཞུས་པ་རེད། ད་དེ་ག་ལ་ག་ཚོད་ཡག་པོ་ཅིག་བྱུང་གནང་སོང་། དེ་བྱུང་སོང་བལྟས་ནས་ཡིན་ནའི་ད་ད་ལོ་རིང་ག་ལ་ཡ་ང་ཚོ་དམིགས་བསལ་གྱི་ད་ཀློག་རྩལ་འགྲན་བསྡུར་ཚབ་ལ་ཡ་བོད་སྐད་འགྲན་བསྡུར་རང་དུ་གོ་སྒྲིག་ཞུ་དགོས་རྒྱུ་མཚན་གཙོ་བོ་གཅིག་ཟླ་ཉིན་བོད་རིགས་སྤྱི་མཐུན་ཚོགས་པའི་གི་ལྷན་ཚོགས་ཚོགས་པའི་སྐབས་ལ་ཡ་སྐབས་དེ་དུས་ཨ་ནི་སྤྱི་མཐུན་ཚོགས་པ་ཁག་ཁ་ཤས་ཤིག་གིས་དགོངས་འཆར་དུ་གནང་བ་རེད། དེ་ག་ནང་བཞིན་ཡང་ང་རང་ཚོ་ཅིག་སྡེ་བ་ན་གཞོན་ཚོ་མཉམ་དུ་སློབ་ཕྲུག་ཚོ་མཉམ་དུ་སྐད་བཤད་པའི་སྐབས་ལ་ཡ་ཇི་ལྟར་ང་ཚོ་བོད་ཡིག་ཅིག་ག་ལ་གང་འཚམ་ཅིག་ག་སོ་རེད། གཟའ་མཇུག་སློབ་གྲྭའི་རྒྱུན་ཅིག་སྦྱངས་བསྡད་ཡོད་རེད། ནས་བོད་སྐད་རྒྱབ་ཡ་དེ་ཨ་ནི་ཕྲན་བུ་ཅིག་ད་ག་སོ་རེད། བོད་ཡིག་ཀློག་ཤེས་ཀྱི་ཡོད་པ་ཡིན་ནའི་བོད་སྐད་རྒྱབ་མ་ཐུབ་པའི་གནས་སྟངས་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་འདུག་སོང་ཙང་ཨ་ནི་ཡང་ན་གཞོན་ཚོ་བ་ལ་ཡ་ཅིག་ད་བོད་སྐད་ཀྱི་ག་སོ་ཅིག་ད་གོ་རྟོགས་སྤེལ་ཟེར་ན་མི་འདུག་དོ་སྣང་ལས་ཆེད་དུ་ཨ་ནི་བོད་སྐད་འགྲན་བསྡུར་གྱི་ཐོག་ལ་ཡ་དེ་འདྲའི་གོ་སྒྲིག་ཞུ་ཐུབ་པ་ཡིན་ན་ཨ་ནི་ཡང་མང་པོ་ཅིག་ནང་ལ་ཡ་དོ་དབྱིངས་ལས་ཐོག་ལ་ཡ་རེ་བ་ཞིག་རྒྱབ་ཆེད་ང་ཚོ་གོ་སྒྲིག་ཞུས་པ་ཡིན། ལགས་སོ། ད་ད་ལྟ་ན་ནིང་བོད་ཡིག་ཀློག་ཡག་གི་ཀློག་རྩལ་གྱི་ཐོག་ནས་ད་ན་གཞོན་ཚོ་ལ་འགྲན་བསྡུར་དེ་འདྲ་ཅིག་བྱུང་ཡོད་རེད། ཨ་ནི་སྐབས་དེ་དུས་ཀྱི་མཉམ་ཞུགས་བྱེད་མཁན་དེ་ཚོ་ག་འདྲ་འདྲ་པོ་ཅིག་བྱུང་ཡོད་རེད། ད་ལྟ་ལྷག་པར་དུ་ཕྲུ་གུ་10་ལ་ད་ལོ་ན་རིམ་པ་གི་ཐོག་ནས་ཕྲུ་གུ་10་ལ་ད་རྩེར་སོན་གྱི་ཐོག་ནས་ཡང་བྱ་དགའ་ཕུལ་ཡོད་པ་ད་ལྟ་བོད་ཀྱི་ཐེབས་རྩ་ཁང་གི་དྲ་རྒྱ་གི་ཐོག་ལ་བརྙན་པར་དེ་འདྲ་ཅིག་གཟིགས་ཡ་འདུག་ཨ་ནི་སྐབས་དེ་དུས་འདི་ཅིག་མཉམ་ཞུགས་བྱེད་མཁན་གྱི་ཐོག་ནས་ཅིག་ཡག་པོ་མ་ལེན་བྱུང་རེད། ག་འདྲ་འདྲ་པོ་ཅིག་ཡིན་ན། མ་སྤྱིར་བཏང་ཡག་པོ་ཞེ་དྲག་བྱུང་སོང་། ཟླ་ཉིན་ང་ཚོ་གོ་སྒྲིག་ཞུས་པའི་སྐབས་ལ་ཡ་སྤྱིར་བཏང་དེབ་སྐྱེལ་གནང་མཁན་སློབ་ཕྲུག་160་བྱུང་བ་རེད། ཨ་ནི་དངོས་སུ་ད་འགྲན་བསྡུར་ནང་ཞུགས་མཁན་དེ་སློབ་ཕྲུག་105་ཙམ་ཆགས་སོང་། སོང་ཙང་ཅིག་དང་པོ་ཐོག་བལྟས་པ་ཡིན་པ་ཡིན་ནའི་ག་ལ་གང་འཚམ་ཅིག་ད་འདོད་པ་ཚིམ་པ་ཅིག་ད་བྱུང་སོང་ཟེར་དྲན་གྱི་འདུག་ཡིན་ནའི་དེ་ད་ལོ་ཅིག་ད་བོད་སྐད་འགྲན་བསྡུར་སོང་ཙང་ང་ཚོའི་སེམས་ནང་ཐོག་མ་ཐེ་ཚོམ་ཏོག་ཙམ་བྱུང་། ད་བོད་སྐད་འགྲན་བསྡུར་ཟེར་དུས་ད་དེ་འཚར་ལོངས་བྱེད་མཁན་གྱི་སློབ་ཕྲུག་ཚོ་བོད་སྐད་རྒྱབ་ཡ་ལ་ཏན་ཏན་སྐུ་ངལ་འཕྲད་ཀྱི་རེད། སོང་ཙང་དེའི་རྒྱུ་མཚན་ལ་བརྟེན་བྱས་ད་རེས་མཉམ་ཞུགས་བྱེད་ཡ་གི་དང་པོ་ཡང་ཞེ་པོ་ཞིག་མར་ཟག་གི་རེད་བསམ་བསམ་པའི་ང་ཚོ་ཐོག་མ་བསམ་བློ་དེ་འདྲ་འཁོར་སོང་། ཡིན་ན་ཡང་ད་ལྟ་དེ་ང་ཚོ་ད་དེབ་སྐྱེལ་གྱི་ཚེས་གྲངས་ཁ་སང་ཕྱི་ཟླ་4་པའི་ཚེས་16་ལ་སྒོ་བརྒྱབ་པ་རེད། དེ་བར་དུ་ལ་ཡ་སློབ་ཕྲུག་176་གིས་དུ་དེབ་སྐྱེལ་གནང་བཞག་སོང་ཙང་ཟླ་ཉིན་ལས་མང་བ་ཞིག་གིས་དེབ་སྐྱེལ་གནང་བ་འདུག་བྱུང་སོང་། སོང་ཙང་ང་ཚོའི་རེ་བ་ལ་ཡ་ཅིག་ད་དངོས་སུ་མཉམ་ཞུགས་གནང་མཁན་ནི་དང་པོ་དེ་ཟླ་ཉིན་ལས་མང་འགྲོ་ཡ་ང་ཚོ་རེ་བ་ཞུ་གི་ཡོད། ལགས་སོ། ད་176་གིས་ད་ལྟ་བོད་སྐད་ཐོག་ནས་སྐད་ཆ་བཤད་ཡ་གི་འགྲན་བསྡུར་ནང་ལོགས་ལ་སྙན་ཞུ་རྒྱབ་མི་ད་དེ་ག་ཚོད་ཅིག་བྱུང་ཡོད་རེད། དེ་སྙན་ཞུ་དེ་ད་དེ་བྱང་ཨ་མི་རི་ཀ་གི་ས་ཁུལ་གཅིག་པུ་ལ་ཆགས་བསྡད་ཡོད་རེད་བ་དེ། ལགས་རེད། ད་བྱང་ཨ་མི་རི་ཀ་ཁུལ་ས་ཁུལ་གཅིག་པུ་ཞིག་རེད། ད་སྙན་ཞུ་རྒྱབ་ཕྱོགས་ཐོག་ལ་ངས་ཕྲན་བུ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ང་ཚོས་དེ་ནས་མར་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་བའི་སྐབས་ལ་ཡ་ཅིག་ད་ཕ་མ་སུས་ཀྱི་ཐུགས་འགན་བཞེས་བྱས་ཨ་ནི་ཅིག་སློབ་མ་ཚོས་སོ་སོའི་དེབ་སྐྱེལ་གནང་ན་འགྲིག་གི་ཡོད་རེད། ཡིན་ནའི་ང་ཚོ་དམིགས་སུ་བཀར་བྱས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་ཡ་དམིགས་བསལ་ད་ལྟ་གཟའ་མཇུག་སློབ་གྲྭ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་ཡ་ང་ཚོས་འབྲེལ་བ་ཞུས་བྱས། ད་ད་ལྟ་གྲངས་འབོར་མང་པོ་ཞིག་སླེབས་དགོས་རྒྱུ་མཚན་གཙོ་བོ་གཅིག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་ངོས་ནས་དམིགས་བསལ་ཐུགས་འགན་བཞེས་བྱས་ཨ་ནི་དེའི་ནང་ལ་ཡང་སློབ་ཕྲུག་ཚོ་དེབ་སྐྱེལ་གནང་བཅུག་དེ་འདྲའི་བྱུང་བསྡད་ཤག་སོང་ཙང་ད་ལྟའི་གི་དང་པོ་གི་ཚད་མཐོན་པོ་སླེབས་དེ་ཡང་ཨ་ནི་སྤྱི་མཐུན་ཚོགས་པ་དེ་ནང་མཉམ་ཞུགས་གནང་མཁན་ཧ་ལམ་ད་ལྟ་12་ཙམ་ཞིག་བྱུང་གི་འདུག་སོང་ཙང་དེ་ཚོའི་གི་ ཆ་ཤས་ཤུགས་ཆེན་པོ་ལེན་པའི་བཀའ་དྲིན་བརྟེན་ཏེ་བྱུང་བ་ཞིག་རེད་ཞེས་ནས་ངོས་འཛིན་ཞུ་གི་ཡོད། ལགས་སོ། ད་ད་ལྟ་འདི་བྱང་ཨ་མི་རི་ཀ་གཅིག་པུ་ཡིན་པ་ཡིན་ན་ད་བོད་པ་སྐྱབས་བཅོལ་ཡོད་ས་ཡང་ཅིག་ཡུ་རོབ་ས་ཁུལ་མང་པོ་ཅིག་ཡོད་རེད། ད་ལྟ་སུའི་ཙི་ལན་རེད། སྦེལ་ཇམ་རེད། ཨ་ནི་ཧྥ་རན་སི་ལ་སོགས་པ་རེད། ཁོང་རྣམ་པ་ཚོ་ད་ཅིག་འགྲན་བསྡུར་དེ་ནང་ནས་ད་ལིའི་སྐབས་སུ་ཞུགས་མ་ཐུབ་ཡ་དང་ཡང་ཁོང་རྣམ་པ་ཚོ་ལ་ཡང་དམིགས་སུ་བཀར་ནས་འགྲན་བསྡུར་གཞན་པ་དེ་འདྲ་ཡོད་པ་དེ་འདྲ་གས་ཡིན་ན། དེ་འདྲའི་ད་ལྟ་དམིགས་བསལ་གང་ཡང་མེད། ད་ཡིན་ན་ད་ལྟ་ང་ཚོའི་གི་ཅིག་ད་བྱང་ཨ་མི་རི་ཀ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་ཡང་འབྲེལ་བ་ཞུས་བསྡད་དུས་སྒང་ལ་ཡ། དེ་སྔ་ནས་ང་ཚོ་འབྲེལ་བ་ཡག་པོ་ཞུས་བསྡད་དུས་སྒང་ལ་ཡ་མུ་མཐུད་དུ་ཞུས་པ་རེད། ཡིན་ན་ཡང་ད་འདི་དགོངས་འཆར་འདི་ཏན་ཏན་གལ་ཆེན་པོ་རེད་ཞུ། ང་ཚོ་ཡང་ཨ་མི་རི་ཀའི་གི་མངའ་ཁུལ་གྱི་བོད་རིགས་ཙམ་མ་ཡིན་པའི་གི་ད་དེང་སང་ཡུ་རོབ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གཞན་པའི་ནང་ལོགས་ཡིན་པ་ཡིན་ནའི་བོད་མི་གང་ལ་གང་འཚམ་ཅིག་ཕ་གིར་གཞིས་སྤོས་ཆགས་འགྲོ་གི་ཡོད་རེད། སོང་ཙང་དེ་ཚོ་ལ་ཡིན་པ་ཡིན་ནའི་མ་འོངས་པར་གོ་སྐབས་སྤྲད་དགོས་ཡ་དང་ཨ་ནི་དེ་གནད་འགག་ལ་བརྩི་གི་ཡོད། ཡིན་ནའི་ད་ལྟ་ང་ཚོའི་གི་འདི་ནང་ལ་ཡ་དམིགས་བསལ་ད་བྱང་ཨ་མི་རི་ཀ་གི་ག་སོང་རེད་མ་ཡིན་པའི་རྒྱལ་ཁབ་གཞན་པ་ནས་ཆ་ཤས་ལེན་ཡ་དེ་འདྲ་བྱུང་མ་སོང་། གལ་སྲིད་བྱུང་པ་ཡིན་པ་ཡིན་ན་དེ་ལ་ཡ་དེ་དགའ་བསུ་ཞུ་ཡ་ཅིག་མ་གཏོགས་ག་སོང་རེད་ཡ་དེ་ནང་ལ་ཡ་ཆ་རྐྱེན་མ་ཚང་པ་དེ་འདྲ་གང་ཡང་ཆགས་ཀྱི་མ་རེད་བསམ་གྱི་ཡོད། ལགས་སོ། ད་ད་ལྟ་ཅིག་ན་ནིང་ལོ་ལ་བོད་ཡིག་ཀློག་ཡག་གི་འགྲན་བསྡུར་གྱི་སྐབས་སུ་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། སློབ་ཕྲུག་100་ལྷག་ཙམ་ཅིག་མཉམ་ཞུགས་བྱས་ཡོད་ས་རེད། ཨ་ནི་སྐབས་དེ་དུས་ད་ཅིག་སློབ་མ་10་ལ་གཟེངས་རྟགས་དེ་ཐོབ་གནང་འདུག་སློབ་མ་རྩེ་ཕུད་10་ལ་གཟེངས་རྟགས་ཅིག་ཐོབ་གནང་འདུག་སྐབས་དེ་དུས་སློབ་མ་10་དེ་སུ་ཡིན་མིན་གྱི་སྐོར་ལ་ད་ལྟ་བོད་ཀྱི་ཐེབས་རྩ་ཁང་གིས་ད་ལྟ་བརྙན་པར་ཞིག་བཟོ་གནང་འདུག་འདི་ཅུང་ཙམ་ཅིག་བསྟན་ན་གང་ཡིན། རྒན་ལགས་རྣམ་པ་བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་བཀྲ་ཤིས་ཟེར་གྱི་ཡོད། ང་ལོ་13་ཡིན། ང་ས་གནས་ཀོ་ནེ་ཊི་ཀཊ་ལ་སྡོད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བདེ་ཆེན་ལྷ་མོ་ཟེར་གྱི་ཡོད། ང་ལོ་9་ཡིན། ང་མི་ནི་སོ་ཊ་ལ་སྡོད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངེད་ཀྱི་མིང་ལ་ངག་དབང་ཚེ་རིང་ཟེར་གྱི་ཡོད། ང་ལོ་11་ཡིན། ང་ཀལ་གྷ་རི་ལ་བསྡད་ཀྱི་ཡོད། ང་སྒྲུང་འབྲི་ཀློག་པ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་སྐྱིད་སྒྲོལ་དཀར་ཟེར་གྱི་ཡོད། ང་ལོ་8་ཡིན། ང་ནིའུ་ཡོག་ལ་བསྡད་ཀྱི་ཡོད། ངའི་མིང་ལ་བསྟན་འཛིན་ཀུན་གསལ་ཟེར་གྱི་ཡོད། ང་ལོ་10་ཡིན། ང་མི་ནི་སོ་ཊ་ལ་སྡོད་ཀྱི་ཡོད། ཤིང་ནགས་ཤིག་ཏུ་ཁྭ་ཏ་དང་རྨ་བྱའི་ཕྲུ་གུ་གཉིས་མཉམ་དུ་སྡོད་ཀྱི་ཡོད། ཆུང་དུས་ཁོང་གཉིས་ཀྱིས་སྤུ་རྡོག་ལེན་མཁན་དང་། སྐད་ཀྱི་སྙན་ཆ་སོགས་ལ་ཁྱད་པར་དེ་ཙམ་མེད། ཁོང་གཉིས་རིམ་བཞིན་ཆེར་འགྲོ་སྐབས། རྨ་བྱའི་ཕྲུ་གུ་གཉིས་སྐད་སྙན་དུ་སོང་བ་མ་ཟད། འགྲོ་སྟངས་ཀྱང་སྔར། ད་ད་ལྟ་སྐུ་ངོ་བློ་བཟང་སྙན་གྲགས་ལགས་ཀྱིས་བོད་སྐད་ཀྱི་ཐོག་ལ་འགྲན་བསྡུར། བོད་སྐད་བཤད་ཡག་གི་འགྲན་བསྡུར་ཟེར་ཡག་གི་དེ་འདྲ་ཅིག་ཨ་མཆོག་ནང་ཅིག་གོ་ཡོང་དུས། ད་བྱང་ཨ་རི་ནང་ལོགས་ལ་བོད་ཕྲུག་དེ་ཚོ་གི་བོད་སྐད་ཀྱི་བོད་ཡིག་གི་གནས་ཚད་དེ་སྐྱོ་དྲགས་པའི་གི་རྐྱེན་ལས་ཅིག་དེ་འདྲའི་འདྲ་པོ་ཅིག་གི་ཐོག་ནས་ད་ད་ལྟ་སྐུལ་ལྕག་བཏང་ཡག་འདྲ་པོ་ཅིག་ཡིན་པ་རེད། ཡིན་ན་ད་ད་ལྟ་ཨོ་ཙི་འདྲ་པོ་ཅིག་ཡོད། ད་ནི་ཡག་པའི་ག་ལ་ཡག་ཐོག་གི་ཐོག་ནས་དེ་འདྲའི་གི་ཀུན་སློང་གི་ཐོག་ནས་ཅིག་ཡིན་ན་ཅིག་ཁྱེད་ཀྱི་སྤྱིར་བཏང་བྱང་ཨ་རི་ནང་ལོགས་ལ་རེད། ད་ད་ལྟ་སློབ་ཕྲུག་100་དང་ཅིག་དེ་རིང་ད་ཐེངས་ཀྱི་འདི་ནང་ལོགས་ལ་176་ལྷག་ཙམ་གྱི་མཉམ་ཞུགས་བྱེད་ཀྱི་ཡོད་ས་རེད། ད་དེ་ལས་མང་བ་སློབ་ཕྲུག་ཕྲུ་གུ་དཔེ་མང་པོ་ཡོད་རྒྱུ་རེད། དེ་ཚོ་གི་སྤྱིར་བཏང་བོད་སྐད་ཀྱི་གནས་སྟངས་དེ་ག་འདྲ་འདྲ་པོ་ཅིག་ཁྱེད་ཀྱིས་གཟིགས་ཀྱི་ཡོད། ལགས་རེད། ད་དངོས་ཡོད་གནས་ཚུལ་བལྟས་པ་ཡིན་པ་ཡིན་ན། ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་འདས་པའི་ལོ་ད་20་རྩ་གྲངས་ནང་ལ་ཡ་བོད་མི་ད་གཞིས་སྤོས་དུ་བྱོན་པ་རེད། ད་དེའི་གི་ཐོག་ནས་ང་ཚོ་གདོང་ལེན་བྱེད་དགོས་གཙོ་བོ་གཅིག་ད་ང་ཚོ་བོད་མི་རིགས་ཀྱི་ད་ག་སོགས་རེད། སྐད་ཡིག་དང་རིག་གཞུང་དེ་ལ་ཡ་ད་ང་ཚོ་དཀའ་ངལ་འཕྲད་ཀྱི་ང་ཚོ་དངོས་ཡོད་གནས་ཚུལ་རང་རེད། ད་ད་ལྟའི་གི་དུས་ཚོད་ལ་ཡ་གོང་དུ་ཞུས་པ་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ཁག་མང་པོ་ཅིག་གིས་གཟའ་མཇུག་སློབ་གྲྭ་བརྒྱུད་ནས་ད་ཕ་མ་གཙོས་པའི་གི་དགེ་རྒན་མང་པོ་ཅིག་དང་བླངས་ཐོན་ཏེ་ང་ཚོ་ན་གཞོན་ཅིག་ད་སློབ་མ་ཚོ་ལ་ཡ་སོ་སོའི་སྐད་ཡིག་དང་རིག་གཞུང་དེ་ནང་བཞིན་ནང་ཆོས་ལ་སོགས་པ་ངོ་སྤྲོད་བྱས་ཐོག་ནས་འབད་བརྩོན་གནང་གི་ཡོད་རེད། དེ་ལ་ཡིན་ནའི་ད་དོན་དངོས་པོའི་གི་ད་ལྟ་ལུགས་བཤད་པ་ཡིན་ན་བརྒྱ་ཆ་མང་ཆེ་ཅིག་ག་སོགས་ད་ལྟའི་བོད་སྐད་རྒྱབ་ཡ་ལ་སྐུ་ངལ་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། སོང་ཙང་ད་ད་ལྟ་དེ་ང་ཚོའི་གི་ལས་འཆར་འདི་སྤེལ་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ག་སོགས་ཀྱི་ད་བོད་སྐད་ཀྱི་ཐོག་ནས་དོ་དབྱིངས་ལས་ད་ཨ་ཅང་ཅང་ང་ཚོ་དེ་ནང་ལ་ཡ་བྱ་དགའ་སྟེར་བ་ཡིན་པ་ཡིན་ནའི་ད་ཡིན་ཡ་ང་ཚོ་ད་ཐོབ་མཁན་ཚོ་ལ་སྤུ་གུ་ཌོ་ལར་100་100་བསྐྱུར་ཏེ་ད་ད་རིང་འདི་ལ་ཡ་འདི་ལྡབ་གཉིས་བཟོས་ཏེ་ཌོ་ལར་200་ཐམ་པ་འདུག་སྟེར་གི་ང་འཆར་གཞི་བྱེད་ཀྱི་ཡོད། སོང་ཙང་སྤུ་གུ་ཚོ་ཡིན་པ་ཡིན་ནའི་དེ་ནང་ལ་ཡ་ཅིག་ད་ཅིག་བྱ་དགའ་ཡི་ག་ལ་ག་ཚོད་ཡག་པོ་བྱས་ཡོད་དེ་རེད་པ། དེ་ག་ནང་བཞིན་ཨ་ནི་ཡང་ཅིག་སྐད་ཡིག་ཐོག་ལ་ཡང་དོ་དབྱིངས་གསར་པ་ཞིག་སླེབས་ཡ་ཅིག་ད་འདི་སྤུ་གུ་ཙམ་མ་ཡིན་པའི་གི་ཕ་མ་ཚོ་ལ་ཡིན་པ་ཡིན་ན་དེ་རིང་ང་ཚོ་དོ་སྣང་གསར་པ་སླེབས་ཐུབ་པའི་ཐོག་ལ་ཡང་ང་ཚོ་རེ་བ་ཞིག་རྒྱག་གི་ཡོད། ག་ཟེར་ན་སྤུ་གུ་བོད་སྐད་རྒྱབ་དང་མ་རྒྱབ་དེ་གཟའ་མཇུག་སློབ་གྲྭ་གཅིག་པོ་ཞིག་ལ་ཡང་རག་ལས་བྱེད་ཀྱི་ཡོད་མ་རེད། སོང་ཙང་ནམ་ཞག་རྒྱུན་ལྡན་ནས་ཕ་མ་མཉམ་དུ་ཨ་ནི་ཅིག་གི་སོ་སོའི་ནང་ལ་ཡང་བོད་སྐད་རྒྱབ་ཡ་གི་ཐོག་ལ་ཡང་གོམས་གཤིས་གསར་པ་བཟོ་ཐུབ་པ་ཡིན་ན་ད་རིང་འདིའི་བརྒྱུད་བྱས་ད་ཕ་མ་ཚོ་ལ་ཡང་དོ་སྣང་གསར་པ་ཞིག་སླེབས་ཡ་ཅིག་དང་ཨ་ནི་གལ་ཆེན་པོ་བརྩི་ཡ་གི་ཐོག་ལ་ང་ཚོ་རེ་བ་ཞིག་རྒྱག་གི་ཡོད། ལགས་སོ། ད་ལྟ་གཟའ་མཇུག་སློབ་གྲྭ་ད་བྱང་ཨ་རི་ཁུལ་ནང་ལོགས་ལ་བོད་ཕྲུག་ཚོ་གི་སྤྱི་པའི་གི་ཐོག་ནས་ད་སློབ་སྦྱོང་བོད་ཡིག་གི་སློབ་སྦྱོང་བྱེད་ས་གི་ད་གནས་ཡོད་ན་མེད་ན་འདི་གཟའ་མཇུག་གི་སློབ་གྲྭ་ཟེར་ཡ་དེ་འདྲ་ཅིག་རག་ཏུ་ཤེས་ཡོད་རེད། ད་ལྟ་བྱང་ཨ་རི་ཁུལ་ལ་གཟའ་མཇུག་སློབ་གྲྭ་ག་ཚད་ཙམ་འདྲ་པོ་ཅིག་ཡོད་ན། ཁྱེད་ཀྱི་ད་ལྟ་མཉམ་ཞུགས་བྱེད་མཁན་དེ་ཚོ་ནང་ནས་གཟའ་མཇུག་སློབ་གྲྭ་ག་ཚད་ཙམ་གི་ཅིག་མཉམ་ཞུགས་འདྲ་པོ་ཆགས་ཡོང་གི་ཡོད་རེད། ད་ལྟ་དེ་འགྲན་བསྡུར་དེ་ནང་ན། ད་དེ་ད་སྔོན་མ་ང་དེ་དོན་གཅོད་ཀྱི་ལས་འགན་འཁྱེར་བའི་སྐབས་ལ་ཡང་གཟའ་མཇུག་སློབ་གྲྭ་20་ཐམ་པ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁག་31་ཡོད་པའི་ནང་ནས་གཟའ་མཇུག་སློབ་གྲྭ་ཡོད་སའི་གི་ཨ་ནི་ད་སྡེ་ཁག་20་ཐམ་པ་ཆགས་འདུག་ད་ད་ལྟའི་ཆ་ནས་ཕལ་ཆེར་22་མེད་ན་བསམ་བསམ་ཞིག་དྲན་གྱི་ཡོད། སོ་སོ་ད་ལྟའི་འདིའི་ནང་ལོགས་ལ་ངས་གོང་དུ་ཞུས་པ་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་12་ཀྱིས་འདི་ནང་ཆ་ཤས་ལེན་བྱས་སོ་སོའི་གི་ཁོངས་ཁྱབ་ཁོངས་ཡོད་པའི་གི་ཨ་ནི་སློབ་ཕྲུག་ཚོ་ལ་ཡང་དེབ་སྐྱེལ་བྱས་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་ཤག་ད་ཡིན་ན་ཡང་ས་ཁུལ་གཞན་པ་ནས་བོད་རིགས་སྤྱི་མཐུན་ཚོགས་པ་ཡོད་པ་ཡིན་པ་ཡིན་ནའི་ཨ་ནི་ཡང་བོད་རིགས་སྤྱི་མཐུན་ཚོགས་པ་གི་དམིགས་བསལ་ཐུགས་འགན་མ་བཞེས་པ་ཡིན་ནའི་ཡང་ཕ་མ་སོ་སོས་གི་ཅིག་ད་དང་དུ་བླངས་ཤིང་དེ་འདྲའི་དེབ་སྐྱེལ་བྱེད་མཁན་དེ་ག་ལ་གང་འཚམ་བྱུང་ཤག་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཅིག་བོད་པའི་གི་སྐད་ཡིག་འདི་སྤྱིར་བཏང་རྩ་དོན་གི་ཆེད་དུ་གནད་འགག་ཆེ་ཤོས་ཅིག་ཡིན་གྱི་རེད། གནད་འགག་ཡོད་ཆེན་པོ་ཅིག་ཡིན་གྱི་རེད། ད་ད་ལྟའི་གི་སྐབས་སུ་ཅིག་བྱང་ཨ་རི་ནང་ལོགས་ལ་བོད་པའི་གི་མི་རབས་དང་པོ་ཟེར་དགོས་མ་རེད། ད་ཁོང་ཚོ་ན་གཞོན་དེ་ཚོ་ལ་མི་ཐོག་དང་པོ་ཟེར་དགོས་རེད་གི། གཉིས་པ་ཟེར་དགོས་རེད། ད་ཁོ་རང་ཚོ་གི་གནས་སྟངས་འདི་ལ་ཅིག་འགྲོ་སྟངས་འདི་ལ་ཐོག་བལྟས་པ་ཡིན་ན་མ་འོངས་པ་བོད་ཡིག་གི་ཐོག་ལ་ཁོང་རྣམ་པ་གི་ཕྱག་ལས་བྱེད་ཐུབ་ཡ་གི་གནས་སྟངས་ཆགས་ཡ་གི་འདི་རེ་བ་ག་ཚད་ཙམ་ཅིག་ཡོད་རེད། ད་དེ་ཕྲན་བུ་ཅིག་ཁག་པོ་རེད་བསམ་ས་ལ་དྲན་གྱི་འདུག་ཡིན་ན་ཡང་ང་ཚོའི་གི་དམིགས་ཡུལ་འདི་ད་བྱང་ཨ་མི་རི་ཀ་ཁུལ་ནང་ཡོད་པའི་བོད་པ་ཚོ་ལ་ཡ་ཅིག་བོད་ཡིག་གི་སྐད་ཡིག་ཐོག་ནས་ཞེ་པོ་ཅིག་མཁས་དབང་བཟོ་ཡ་གི་དེ་འདྲའི་གི་རེ་བ་ཡི་གལ་བཅང་གི་ཡོད་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་བོད་པ་ཞིག་ཡིན་པའི་ཐོག་ནས་བོད་མི་རིགས་ཀྱི་ངོ་བོ་དེ་ཨ་ནི་སྲུང་སྐྱོབ་བྱས་ཏེ་བོད་མི་མི་རེ་ངོ་རེ་གི་འགན་ཡིན་པ་དེ་འདི་ངོས་འཛིན་ཞུ་ཐུབ་པས། དེའི་ཐོག་ལ་ཡང་ཨ་ནི་ཡང་འགན་རེད་ཟེར་ནས་བཞག་པ་ཙམ་མ་ཡིན་པའི་གི་ང་ཚོའི་ཚོགས་པ་དང་སྒྲིག་འཛུགས་དང་དབུས་བོད་མིའི་སྒྲིག་འཛུགས་ཚང་མས་གི་ཨ་ནི་དེ་ནང་ལ་ཡང་ཁ་སོ་ཅིག་ད་འབད་བརྩོན་གནང་བྱས། དེ་ག་ནང་བཞིན་ཅིག་འགྲན་རྒྱ་དེ་འདྲའི་མང་པོ་ཅིག་གསར་སྐྲུན་བྱས་བྱས་ནི་མང་ཚོགས་ལ་ཡང་གོ་སྐབས་སྤྲད་དགོས་དུས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་ཨ་ནི་ཅིག་ད་ལྡོག་ཏུ་མེད་པའི་འགན་འཁྱེར་མཁན་གཙོ་བོ་དེ་ཨ་ནི་ད་ཕ་མ་རང་ཉིད་ཆགས་ཀྱི་ཡོད་པ་སོང་ཙང་། ད་ང་ཚོའི་གི་ད་རེས་སྐད་ཡིག་གི་ད་སོ་བོད་སྐད་འགྲན་བསྡུར་ཙམ་མ་རེད། འདས་པའི་ལོ་གསུམ་དེ་ནང་ལོགས་ལ་ཡང་ཅིག་གི་བོད་ཀྱི་ཐེབས་རྩའི་ངོས་ནས་ང་ཚོ་སྡིངས་ཆ་མང་པོ་ཅིག་བསྐྲུན་བྱས། དེའི་བརྒྱུད་ནས་སྡིངས་ཆ་དེ་ཚོའི་བརྒྱུད་ནས་ཨ་ནི་ཅིག་བོད་པའི་ན་གཞོན་ཚོ་ལ་ཡང་ཅིག་གི་མི་རིགས་ཀྱི་ངོ་བོ་ཨ་ནི་སྲུང་སྐྱོབ་བྱེད་ཡ་དང་དེ་ལ་ཡང་དོ་སྣང་ལེན་ཡ་སྐོར་ལ་ང་ཚོ་འབད་བརྩོན་ཞུ་ཐུབ་ཀྱི་ཡོད། ལགས་སོ། ད་ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ད་ལྟ་ཀུན་བཟང་རིག་འཛིན་ཟེར་ཁོང་རང་གི་ད་ལྟ་ངོ་དེབ་ཀྱི་ཐོག་ལ་བོད་པའི་གི་ཕྲུ་གུ་ལོ་ན་ཆུང་ཆུང་གཉིས་འདུག་ད་ལྟ་ཕལ་ཆེར་ལོ་6་ཙམ་ཅིག་རེད་དེ་འདུག་ཁོ་རང་གཉིས་རྣམ་པ་གཉིས་ཀྱིས་ཕར་ཚུར་བོད་སྐད་བཤད་ཡ་གི་དེ་འདྲའི་གི་འཛིན་གྲྭ་གཅིག་ནང་ལོགས་ལ་བརྙན་ཐུང་དེ་འདྲ་ཅིག་ངོ་དེབ་ཐོག་ལ་བཞག་འདུག་ཨ་ནི་བརྙན་ཐུང་དེ་ངོ་དེབ་ཐོག་ལ་བཞག་པའི་སྐབས་སུ་ཅིག་བོད་པ་མང་པོ་ཞེ་པོ་ཅིག་གིས་ལྟ་སྙིང་བྱུང་ཤག་འདི་ནང་ལོགས་ལ་ད་མཆན་འགོད་མཁན་མང་པོ་ཞེ་པོ་ཅིག་བྱུང་ཤག་མང་པོ་ཅིག་གིས་དེ་དཔེ་ཡག་པོ་རེད། ད་དུང་འབད་བརྩོན་བྱེད་དགོས་འདུག་ཟེར་ནས་འདུག་ད་འགའ་ཤས་ཅིག་གིས་དཔེ་དེ་ཡིད་ཐང་ཆད་ནས་སེམས་པ་ཅིག་ཞེ་དྲག་གི་ཡིད་སྐྱོ་པོ་གི་ཐོག་ནས་ཡང་བཀའ་མོལ་ཞུ་ནས་དེ་འདྲ་འདུག་གཅིག་གིས་ག་རེ་ཟེར་འདུག་ཟེར་ན། བརྙན་ཐུང་དེ་མཐོང་ནས་དངོས་གནས་སེམས་པ་སྐྱོ་ལྷང་ལྷང་ཞིག་ཆགས་སོང་། ང་ཚོའི་སྲོག་རྩ་ལྟ་བུ་སྐད་ཡིག་དེ་མི་རིགས་གསར་པ་རྣམས་ལ་དེ་འདྲ་ཞིག་སློབ་དགོས་པའི་གི་དུས་ལ་ཞིག་སླེབས་འདུག་ཟེར་ཡ་གི་ད་ཅིག་སེམས་པ་སྐྱོ་པོ་བྱུང་བའི་གི་བརྙན་ཐུང་དེ་མཐོང་དུས་དེ་འདྲའི་འདྲ་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གསུངས་འདུག་ད་ལྟ་བློ་བཟང་སྙན་སྒྲོན་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ད་དེ་ཕྲུ་གུ་ཁོ་རང་ཚོ་གི་མ་འགྲིག་པ་རེད། ཕ་མ་ཚོ་མ་འགྲིག་པ་རེད། ད་དེ་སུ་ལ་ད་ཅིག་ཁག་འཁྲི་བ་འདྲ་པོ་ཅིག་ཆགས་དགོས་རེད། སུ་གི་འཐུས་ཤོར་ཕྱིན་པ་འདྲ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་ན། ད་དེ་ཚང་མ་ད་དེ་འདྲ་ཨེ་ཡིན་ན་ཨང་། ད་འདི་ང་ཚོའི་སྤྱི་ཚོགས་འགན་ཞིག་རེད་བསམ་བསམ་ནས་བཤད་ཀྱི་ཡོད་རེད། སྤྱི་ཚོགས་ཀྱི་གནས་སྟངས་ག་ཚོད་ཡག་སྡུག་ག་རེ་ཡིན་པ་ཡིན་པ་ཡིན་ནའི་འདི་སྤྱི་ཚོགས་རང་གི་འགན་འཁྱེར་དགོས། ད་སྤྱི་ཚོགས་ཞུས་པའི་སྐབས་ལ་ཡང་ང་ཚོའི་དེང་དུས་བོད་མིའི་སྒྲིག་འཛུགས་གཙོས་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་ཡོད་རེད། དེ་ག་ནང་བཞིན་གྱི་ད་ཕ་མ་སོ་སོའི་གི་དེ་ནང་སྤྱི་ཚོགས་ནང་ཚུད་ཡོང་གི་ཡོད་རེད། ཚང་མས་ཀྱི་ཨ་ནི་ཅིག་ད་ཐུགས་འགན་ཆ་ཚང་བ་ཞིག་མ་བཞེས་པའི་གི་རྒྱུ་མཚན་བརྟེན་བྱས་ཨ་ནི་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་ཡོད་པ་ད་ཁོ་ངོས་འཛིན་ཞིག་ཆོག་གི་རེད་བསམ་གྱི་འདུག་དེ་ཞུས་པ་དང་མཉམ་དུ་ཡང་དབུས་བོད་མིའི་སྒྲིག་འཛུགས་གཙོས་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སོ་སོ་སོའི་ངོས་ནས་ལྷག་པར་དུ་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོས་ནས་འབད་བརྩོན་མ་གནང་བ་དང་ག་སོགས་ཅིག་ཐབས་ཤེས་མ་བྱས་པ་འདི་རྩ་བ་ཡིན་མ་རེད་བསམ་གྱི་འདུག་འདི་ག་ལ་གང་འཚམ་ཞིག་གནང་གི་ཡོད་རེད། ཡིན་ནའི་ད་སྤྱི་ཚོགས་ཀྱི་གནས་སྟངས་ཁོ་རང་ལྷག་པར་དུ་དེ་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡང་ཁོར་ཡུག་ཁོ་རང་ཨ་ནི་ག་སོགས་ད་ནམ་ཞག་རྒྱུན་ལྡན་ནས་སོ་སོའི་སྐད་ཡིག་བེད་སྤྱོད་བཏང་ཡའི་གོ་སྐབས་མེད་བསྡད་པ། ནམ་ཞག་རྒྱུན་ལྡན་ནས་སོ་སོའི་གི་ཆོས་དང་རེད་བ། རིག་གཞུང་ཉམས་ལེན་བྱེད་ཡ་ཐོག་ནས་གོ་སྐབས་མེད་བསྡད་པ་དེ་འདྲའི་གི་ད་ཁོར་ཡུག་དེ་འདྲའི་ཞིག་འོག་ལ་ཡ་ཨ་ནི་གང་ཐུབ་ཐུབ་ཅིག་ང་ཚོ་ཚང་མས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཅིག་དངོས་གནས་ཅིག་ང་ཚོ་བོད་སྐད་ཀྱི་ཐོག་ལ་ཡ་ད་དུང་ཡིན་པ་ཡིན་ནའི་ང་ཚོ་ཤུགས་རྒྱག་དགོས་ཡ་དང་སྔར་ལས་ལྷག་པ་ཅིག་དེའི་ཐོག་ནས་འབད་བརྩོན་གནང་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། ལགས་སོ། ད་ད་ལི་སྐད་ཡིག་བོད་སྐད་བཤད་ཟེར་ཡ་གི་འགྲན་བསྡུར་དེ་མ་ཚད་ད་ཅིག་བོད་ཀྱི་ཐེབས་རྩ་ཁང་གི་ཡར་དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་བོད་ཕྲུག་རྣམས་ལ་ད་ལྟ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་ཀྱི་ཆེད་དུ་ཨ་ནི་རོགས་དངུལ་དེ་འདྲའི་ཕུལ་ཡ་གི་ལས་འཆར་དེ་འདྲ་ཅིག་འདུག་ད་དེ་འགོ་བཙུགས་ནས་ག་ཚོད་ཙམ་ཅིག་ཆགས་ཀྱི་ཡོད་རེད། ད་འདི་ཐོག་ལ་ད་ལྟ་ག་འདྲ་འདྲ་པོ་ཅིག་འགྲོ་གི་འདུག་ད་ལྟ་མཉམ་ཞུགས་བྱེད་ནི་ཡིན་ནའི་རེད། ཨ་ནི་ད་ལྟ་ཁྱེད་རྣམ་པ་གིས་རོགས་དངུལ་ཕུལ་ས་དེ་ཚོ་ཡིན་ནའི་རེད། ཅིག་འབྲས་བུ་འདྲ་པོ་ཅིག་ག་ཚོད་ཙམ་ཐོན་གི་ཡོད་ན་དེ་གི། ལགས་སོ། ད་འདི་ད་ཉིན་ང་ཚོ་འདུག་གོ་སྒྲིག་ཞུ་ཡ་འདུག་གོ་སྒྲིག་ཞུས་པ་རེད། ད་དེའི་ནང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁག་17་གིས་མཉམ་ཞུགས་གནང་བྱས་ང་ཚོའི་ཐོག་ལ་ཡ་ཨ་ནི་རོགས་དངུལ་འདི་ཕུལ་ཐུབ་པ་བྱུང་སོང་། ད་དེའི་གཙོ་བོ་དེ་ད་གོང་དུ་ཞུས་པ་ནང་བཞིན་ཅིག་ད་ལོ་ཆ་ཤས་རིང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁག་སོ་སོ་སོའི་གི་ཁྱབ་ཁོངས་འོག་ལ་ཡོད་པའི་གི་ད་ན་གཞོན་ཚོ་ལ་ཡ་ཅིག་བོད་སྐད་ཀྱི་ཨ་ནི་སློབ་སྦྱོང་ཁྲིད་ཡ་དང་དེ་ནང་བཞིན་ཅིག་ད་ནང་ཆོས་ངོ་སྤྲོད་རེད། དེ་མཚུངས་པའི་གི་རིག་གཞུང་འཁྲབ་སྟོན་ལ་སོགས་པའི་གི་ད་སློབ་ཁྲིད་དུ་རྒྱུན་མ་ཆད་པ་བདུན་ཕྲག་རེ་རེ་ནས་འདུག་གནང་བསྡད་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ད་དེ་ཚོ་ལ་ཡ་དེ་ཚོའི་ཕྱག་ལས་དེ་ལ་ཡ་ད་བོད་ཀྱི་ཐེབས་རྩའི་ངོས་ནས་རམ་འདེགས་ཀྱི་ངོ་བོ་ཚུད་དུ་ཨ་ནི་ད་ལྟ་ད་དཔལ་འབྱོར་གྱི་མཐུན་འགྱུར་དུ་སྦྱར་བསྡད་ཡོད་རེད། ཟླ་ཉིན་དཔེ་མཚོན་ཞུས་པ་ཡིན་ན་ས་གནས་ཁག་17་གྱིས་གོ་སྒྲིག་ཞུས་པ་དེ་བོད་ཀྱི་ཐེབས་རྩའི་གི་ཕྱག་དངུལ་ཕུལ་བ་དེའི་གི་རྐྱེན་པས་ཀྱི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་དབྱར་ཁའི་གི་ད་ཟབ་སྦྱོང་བདུན་ཕྲག་གཅིག་རིང་ལ་གོ་སྒྲིག་ཞུ་ཐུབ་པ་དེ་བྱུང་སོང་ཟེར་དེ་དངོས་ཡོད་གནས་ཚུལ་རང་རེད། དེ་སྔ་དེ་འདྲའི་གི་ཅིག་ལམ་སྲོལ་དམིགས་བསལ་ད་ས་གནས་རེ་ཟུང་ཡོད་ན་མ་གཏོགས་ཡོད་མ་རེད། ད་ད་རིང་2018་ལོ་ལ་ཡ་དེ་དེ་བཞིན་གྱི་ད་ང་ཚོའི་རེ་བ་ལ་ཡ་ད་ཟླ་ཉིན་ས་གནས་17་ཆ་ཤས་ལེན་མ་སོང་ཙང་ད་དེ་ལས་མང་བ་ཅིག་ད་ལོ་ཆ་ཤས་ལེན་ཐུབ་པའི་སྐོར་ལ་ང་ཚོས་རེ་བ་རྒྱབ་ཀྱི་ཡོད། ང་ཚོ་གསལ་བསྒྲགས་དུ་ད་བཏང་བྱས་ཟླ་བ་གཅིག་མ་ཟིན་ཙམ་ཕྱིན་པ་རེད། ད་གསལ་བསྒྲགས་ག་སོང་སྙན་ཞུ་རྒྱབ་ཡས་ཀྱི་མཐའ་མའི་དུས་ཚོད་དེ་ད་ལྟ་བདུན་ཕྲག་གཉིས་ཙམ་ཡོད་རེད། སོང་ཙང་ང་ཚོའི་རེ་བ་ལ་ཡ་ད་བོད་རིགས་སྤྱི་མཐུན་ཚོགས་པ་གང་མང་མང་གིས་དེ་ནང་ལ་ཆ་ཤས་ལེན་བྱས་ཨ་ནི་ང་ཚོའི་གི་ཅིག་ལས་འཆར་དེ་ཚོ་ལ་རྒྱབ་སྐྱོར་ཞུ་ཐུབ་པའི་སྐོར་ནས་ང་ཚོ་རེ་བ་བྱེད་ཀྱི་ཡོད། ད་ལྟ་ས་གནས་ཁག་གསུམ་གྱི་མ་གཏོགས་སྙན་ཞུ་བརྒྱབ་ཚར་མི་འདུག་ཡིན་ནའི་གོང་དུ་ཞུས་པ་ནང་བཞིན་བདུན་ཕྲག་གཉིས་ལྷག་ཡོད་པ་སོང་ཙང་ཨ་ནི་རིམ་པས་རིམ་པས་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་སོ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 ་ནས་དེབ་སྐྱེལ་གནང་ཡོད་སྐོར་ནས་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་ང་རང་ཚོའི་གི་གནས་ཚུལ་དེ་ཚོ་ཡོངས་རྫོགས་ཨ་ནི་བོད་ཀྱི་ཐེབས་རྩའི་གི་དྲ་རྒྱ་ནང་ལ་ཡ་ཞིབ་ཕྲ་ཆ་ཚང་གསལ་ཡོད་པ་སོང་ཙང་ཨ་ནི་ཡང་མང་ཚོགས་ངོས་ནས་མི་སྣ་དེ་ཚོ་ཐོག་ལ་ཡ་དོ་སྣང་གནང་ཐུབ་པ་ཡིན་ན་ཕན་ཐོགས་ཞེ་དྲག་ཡོང་ས་རེད་ཞུ་ཡ་ཡིན། ལགས་སོ། ད་ལྟ་འདི་རོགས་དངུལ་འདི་ནང་ལ་ད་ཅི་སྒོར་མོ་ཨ་རི་སྒོར་མོ་1000་ནས་2000་བར་དུ་གསུངས་འདུག་ཅི་སྒོར་མོ་1000་ཕུལ་ཡ་དང་2000་ཕུལ་ཡ་དེ་ཡང་ཅི་ཚོགས་པ་དེ་ཚོ་ལ་ག་འདྲ་འདྲ་བོ་ཅིག་གནས་སྟངས་ག་འདྲ་འདྲ་བོ་ཅིག་ཐོག་ནས་ཐག་བཅད་གནང་གི་ཡོད་ན། ད་རེད། ད་ཟླ་ཉིན་ང་ཚོའི་གི་ཕྲུ་གུ་གྲངས་འབོར་དེ་ཨ་ནི་15་ལས་མ་ཉུང་བ་ཟེར་ནས་བཟོས་པ་རེད། ཨ་ནི་ཕྲུ་གུ་15་དང་15་ལས་མང་བ་ཡོད་པ་ཡོངས་རྫོགས་ལ་ང་ཚོ་ཌོ་ལར་2000་2000་2000་དུ་བརྩིས་པ་རེད། སོང་ཙང་ཡང་ས་གནས་ཁག་ཁ་ཤས་ཤིག་ལ་ཡ་ཨ་ནི་ཅིག་ཕྲུ་གུ་15་མ་འདང་བའི་རྐྱེན་གྱིས་ང་ཚོས་རོགས་དངུལ་སྤྲད་མ་ཐུབ་པ་དེ་འདྲའི་གནས་སྟངས་བྱུང་སོང་། སོང་ཙང་ད་ད་རིང་དེ་ཨ་ནི་1000་ནས་2000་བར་ཞུ་དུས་སྒང་ལ་ཡ་ཨ་ནི་ཕྲུ་གུ་ད་15་མན་ཆད་ཡོད་མཁན་གྱི་ས་གནས་གཅིག་ནང་ལ་ཡ་དེ་འདྲའི་ཟབ་སྦྱོང་ཁྲིད་དགོས་ཡོད་ན་ཨ་ནི་ང་ཚོ་ཡང་སྒོར་མོ་1000་ཕུལ་དགོས་འདུག་པས། 1500་ཕུལ་དགོས་འདུག་པས། དེའི་ཕྲུ་གུ་གྲངས་འབོར་ལ་ཡ་གཞིགས་པའི་ཐོག་ནས་ང་ཚོས་དངུལ་འབོར་དེ་ཚོ་གཏན་འབེབས་བྱེད་ཡ་དེ་ད་ནས་མར་འཕངས་ཏེ། ལགས་སོ། ད་ལྟ་ནུབ་ཕྱོགས་པ་ནང་ལོགས་ལ་ད་ལྟ་ཅིག་དབྱེ་ཞིབ་བྱས་ནས་ཞིབ་འཇུག་བྱས་ནས་དེ་ཚོ་ཅིག་ལྟ་ཡོང་དུས་ད་ཕྱི་ལོགས་ཀྱི་མི་རིགས་མང་པོ་ཅིག་ཡོད་རེད། མི་རིགས་མང་པོ་དེ་ཚོ་ནང་ནས་ད་ཅིག་རྒྱ་མི་རིགས་དེ་ཚོ་དཔེ་གྱོང་ཤོས་ཅིག་རེད་དེ་ཤག་ཕྲུ་གུ་དེ་ཚོ་ལ་ཅིག་སོ་སོ་གི་སྐད་ཡིག་དང་རིག་གཞུང་དེ་ཚོ་མར་བརྒྱུད་སྤྲོད་བྱས་ནས་རྒྱ་མི་རིགས་དེ་དཔེ་གྱོང་ཤོས་ཅིག་རེད་འདུག་ཟེར་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཡོང་གི་འདུག་ད་ཡིན་ནའི་ང་ཚོའི་བོད་པའི་གི་སྤྱི་ཚོགས་རེད། ཨ་ནི་བོད་པ་ཚོ་གི་ཅིག་སོ་སོ་གི་ཕྲུ་གུ་ཚོ་ལ་བོད་ཡིག་ཆེད་དུ་བསླབ་ཡ་དེ་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་འགྲོ་སོང་ཡིན་ན་རེད། དུས་ཚོད་བཏང་ཡ་ཡིན་ན་རེད། དེ་འདྲའི་སྐད་ཡིག་གཞན་པ་གི་སློབ་ཚན་བསླབ་པ་དེ་ནང་བཞིན་གི་དེ་ག་ཙམ་གི་ཡང་ཅིག་འབད་བརྩོན་བྱེད་ཀྱི་ཡོད་ན་བསམ་ས་གི་དེ་འདྲའི་འདྲ་པོ་ཅིག་རེད་དེ་འདུག་བོད་པ་སོ་སོ་གི་སོ་སོ་གི་རིག་གཞུང་དང་སྐད་ཡིག་ལ་ཡང་ཅིག་སྤོབས་པ་དང་ཨ་ནི་དེ་མཐོང་སྣང་དེ་ཅིག་ཆེན་པོ་མེད་པའི་གི་རྟགས་མཚན་འདྲ་པོ་ཅིག་ཡིན་ན་དེ་ག་འདྲ་རེད། ད་དེ་གནས་སྟངས་ཅིག་གི་ཐོག་ནས་འགྲེལ་བཤད་བྱེད་དགོས་གསུངས། གཅིག་རྒྱ་གར་ལ་ཡང་ན་གཞོན་འཚར་ལོངས་བྱེད་བསྡད་མཁན་གཅིག་རྒྱུན་ལྡན་ནས་སོ་སོའི་སྐད་ཡིག་བེད་སྤྱོད་བྱེད་ཡག་གི་གོ་སྐབས་མེད་བསྡད་པ། རྒྱུན་ལྡན་ནས་སོ་སོའི་རིག་གཞུང་གི་ནང་ལ་ཡང་མཉམ་ཞུགས་བྱེད་ཡག་གི་གོ་སྐབས་མེད་བསྡད་པ་ཚོ་ལ་ཡང་ཨ་ནི་རང་བཞིན་གྱིས་ཨ་ནི་སྤྱི་ཚོགས་གཞན་པའི་གི་ད་ཁོར་ཡུག་ཆེན་པོ་དེ་ནང་ལ་ཡང་ཐིམ་འགྲོ་དུས་སྒང་ལ་ཡང་ཨ་ནི་བྱས་ཙམ་གྱི་དོ་སྣང་མ་སླེབས་ཡག་དེ་འདྲ་ཡོང་གི་རེད་གསུང་གི་འདུག་ཡིན་ན་ཡང་ངས་གོང་དུ་ཞུས་པ་ནང་བཞིན་ང་ཚོའི་ངོས་ནས་ཅིག་སྡིངས་ཆ་མང་པོ་ཞིག་བསྐྲུན་བྱས་གོ་སྐབས་གང་མང་མང་སྤྲད་པ་ཡིན་ན་ཨ་ནི་ཕྲུ་གུའི་གི་བསམ་བློའི་ནང་ལོགས་ལ་ཡང་འགྱུར་བ་ཐེབས་ཏེ་རེད་བ། ཨ་ནི་སོ་སོའི་གི་སྐད་ཡིག་དང་ཆོས་དང་རིག་གཞུང་དེ་གནད་འགག་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་ཡིན་པ་ཏན་ཏན་ངོས་འཛིན་བྱེད་ཀྱི་རེད་གསུངས་འདུག་ད་ད་ལྟ་གོང་དུ་ཞུས་པའི་གི་ང་ཚོའི་གནད་དོན་ལས་འཆར་གཉིས་ཀྱི་ཐོག་ལ་ཡང་བཀའ་མོལ་གནང་གི་ཡོད་རེད། དེ་ནས་དེ་མ་ཡིན་པའི་གི་བོད་ཀྱི་ཐེབས་རྩའི་ངོས་ནས་གོང་དུ་ཞུས་པ་ནང་བཞིན་སྡིངས་ཆ་ཁག་གང་ལ་གང་འཚམ་ཅིག་ཕུལ་བསྡད་ཀྱི་ཡོད་རེད། དཔེ་མཚོན་ཞུས་པ་ཡིན་ན་ས་རཱ་མཐོ་རིམ་སློབ་གྲྭ་དང་ཨ་ནི་བོད་ཀྱི་ཐེབས་རྩ་ཟུང་འབྲེལ་གྱི་ཐོག་ནས་ང་ཚོས་ལོ་ཆ་ཤས་རིང་ག་ལ་ཡ་ད་བདུན་ཕྲག་ལྔའི་རིང་ག་ལ་ཡ་སོ་སོའི་སྐད་དང་ནང་ཆོས་ཀྱི་ཐོག་ལ་ཡ་སློབ་སྦྱོང་གོ་སྐབས་སྤྲད་ཀྱི་ཡོད་རེད། འདས་པའི་ལོ་གཉིས་ནང་ལོགས་ལ་ཡ་ཕྲུ་གུ་ཧ་ལམ་19 20་དེ་འདྲ་འགྲོ་ཐུབ་པ་བྱུང་སོང་། ད་ལོ་2018་ལོ་ལ་ཡིན་པ་ཡིན་ན་དེ་དེ་བཞིན་གྱི་ཕྲུ་གུ་གང་ལ་གང་འཚམ་མང་པོ་ཞིག་འགྲོ་ཐུབ་ཡ་གི་ང་ཚོ་རེ་བ་བྱེད་ཀྱི་ཡོད། དེ་དེ་བཞིན་གྱི་ཐོག་ནས་ད་ལྟ་ང་ཚོའི་རྣམ་རྒྱལ་གྲྭ་ཚང་ཨི་ཐི་ཀ་ལ་ཡོད་པའི་རྣམ་རྒྱལ་གྲྭ་ཚང་དང་ཟུང་འབྲེལ་གྱི་ཐོག་ནས་ཡང་བདུན་ཕྲག་གཉིས་རིང་ལ་ཡང་ཨ་ནི་ཡང་ཕྲུ་གུ་ཚོ་ལ་ཡང་ཅིག་སློབ་ཁྲིད་བོད་སྐད་དང་རིག་གཞུང་དང་རེད་བ། དེ་ཚོའི་སློབ་ཁྲིད་ཐོག་ནས་གོ་སྒྲིག་ཞུ་གི་ཡོད་རེད། མདོ་སྔགས་ཀུན་ཕན་གླིང་དང་ཟུང་འབྲེལ་གྱི་ཐོག་ནས་ཡང་ང་ཚོ་ན་གཞོན་ཕྲུ་གུ་ལོ་16་ཡན་ཆད་ལ་ཡང་དེ་དེ་བཞིན་གྱི་ཟབ་སྦྱོང་གོ་སྒྲིག་ཞུ་གི་ཡོད། སོང་ཙང་དེ་ཚོའི་ནང་ལ་ཡང་མཉམ་ཞུགས་བྱེད་མཁན་གྱི་ན་གཞོན་མང་པོ་ཅིག་གིས་ཏན་ཏན་རང་འདི་སྡིངས་ཆ་འདིའི་གི་ཐོག་ནས་སོ་སོའི་བསམ་བློའི་ནང་ལ་ཡང་འགྱུར་བ་ཐེབས་ཡ། སོ་སོའི་སྐད་ཡིག་འདི་རྩ་ཆེན་པོ་ཡིན་པ་ངོས་འཛིན་ཐུབ་ཡ། རེད་བ། སོ་སོའི་གི་ཆོས་དང་རིག་གཞུང་འདི་རྩ་ཆེན་པོ་ཡིན་པ་འདི་ངོས་འཛིན་ཐུབ་ཡ། ད་དེ་སྡིངས་ཆ་དེ་ཚོའི་བརྒྱུད་ནས་ཨ་ནི་ཕྲུ་གུ་ཚོ་ལ་ཡང་གོ་སྐབས་སྤྲད་དགོས་དེ་གལ་ཆེན་པོ་ཆགས་ཡོད་རེད་བསམ་གྱི་ཡོད། ལགས་སོ། ད་ལྟ་ང་ཚོའི་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ད་ལྟ་བཅར་འདྲི་མང་པོ་བྱེད་ཀྱི་ཡོད་རེད། ལྷག་པར་དུ་ཉེ་བའི་ཆར་ལ་ད་ལྟ་སུད་སི་ནས་ད་ཡུ་རོབ་གཞོན་ནུ་མཐུན་ཚོགས་དེ་འདྲ་ཅིག་གི་བུ་མོ་སུད་སི་རང་རང་ལ་སྐྱེས་པའི་གི་བུད་མེད་དེ་འདྲ་ཅིག་ལ་བཅར་འདྲི་བྱས་ཡོད་རེད། ཁོང་རང་སྤྱིར་བཏང་སུད་སི་རང་ནས་སྐྱེས་པའི་གི་མ་ཚད་ཨ་ནི་བོད་སྐད་ཀྱི་ཐོག་ནས་ཡང་ཅིག་བཅར་འདྲི་དང་ལེན་དེ་འདྲ་གནང་བ་བྱུང་ཡོད། ད་ཡིན་ན་ཡང་ཅིག་བོད་སྐད་གཞན་པ་རྒྱུན་ལྡན་གྱི་མི་ནང་བཞིན་གྱི་དེ་འདྲ་གི་ཡང་ཅིག་ཐོགས་པ་མེད་པ་དེ་འདྲ་ཅིག་མེད་ཡོང་དུས་དྲ་རྒྱ་སྒང་ལ། ཅིག་བོད་སྐད་ཡག་པོ་རྒྱག་གི་མི་འདུག་ཟེར་ཡ་གི་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་མང་པོ་ཅིག་ཡོང་གི་འདུག་ད་སྐྱོན་བརྗོད་བྱས་པ་དེ་ཚོ་གི་ཅིག་བོད་སྐད་བོད་པའི་གི་སྐད་ཡིག་འདི་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ག་དེ་གི་ཡང་ཅིག་རྦད་དེ་སེམས་ཤུགས་ཅིག་མར་ཆག་འགྲོ་ཡ་གི་དེ་འདྲ་གི་གནས་སྟངས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཐོག་ལ་ཁྱེད་ཀྱི་གཟིགས་ཚུལ་ག་རེ་འདྲ་པོ་ཡོད་གི་ན། ལགས་རེད། དེ་ག་རང་ད་སྤྱིར་བཏང་སྐྱོན་བརྗོད་བྱེད་ཡ་དེ་ད་ལས་ཀ་ལས་སླ་ཤོས་ཤིག་རེད་བསམ་གྱི་འདུག་ཨ་ནི་སྐྱོན་བརྗོད་བྱེད་པའི་སྐབས་ཡང་ང་ཚོ་ནམ་རྒྱུན་ད་བཤད་སྲོལ་ནང་ལ་ཡང་ཀོན་སི་ཊྲག་ཊིབ་ཀི་རི་ཊི་སི་ཛམ་ཟེར་གྱི་ཡོད་རེད་བ། དངོས་གནས་ཅིག་གི་ཕར་ཕྱོགས་ལ་ཡང་ཕན་ཐོགས་པའི་གི་གལ་སྲིད་ཡང་སྐྱོན་བརྗོད་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་ཨ་ནི་དེ་ནས་ཡོན་ཏན་དེ་ལེན་ཏེ་ཨ་ནི་ཡང་ཡར་རྒྱས་བཏང་ཡའི་ཐོག་ལ་ཡང་ག་རེ་ཡོད་མེད་དེ། ད་སྐྱོན་བརྗོད་བྱེད་ཡ་དེ་ཕར་ཕྱོགས་ལ་ཡང་དམའ་འབེབས་ཀྱི་ངོ་བོ་ཐོག་ནས་རེད་བ། ཕར་ཕྱོགས་ལ་ཡང་དེ་སེམས་ཤུགས་བཅག་ཡ་གི་ངོ་བོ་ཐོག་ནས་བྱས་པ་ཡིན་ན་ནི་ཨ་ནི་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ཅིག་བོད་པ་གཅིག་གི་སེམས་ཤུགས་ཆག་པ་ཡིན་པ་ཡིན་ནའི་ང་ཚོ་བོད་པ་གཅིག་ལ་གྱོང་རག་གི་གནས་སྟངས་བྱུང་གི་རེད་གསུངས་འདུག་སོང་ཙང་སྐྱོན་བརྗོད་བྱེད་མཁན་སུ་ཡིན་པ་ཡིན་ནའི་རེད་བ། སྐྱོན་བརྗོད་བྱེད་པའི་སྐབས་ལ་སོ་སོའི་སྤྱི་པའི་གི་འགན་འཁྱེར་བའི་ཅིག་གི་ཐོག་ནས་རེད་བ། ཨ་ནི་སྐྱོན་བརྗོད་བྱེད་པ་སྐྱོན་བརྗོད་བྱེད་ག་ཕྱིན་པ་ཡིན་ན་རང་བཞིན་གྱི་སྐྱོན་བརྗོད་དེ་ཨ་ནི་ག་སོ་རུ་བསྔགས་བརྗོད་ཐོག་ལ་ཡང་ཚུར་བསྒྱུར་ཡ་ལ་ཁྱད་པར་བྱུང་གི་རེད་གསུངས་འདུག་སོང་ཙང་དེ་འདྲའི་གི་འབད་བརྩོན་གནང་པའི་གི་བུད་མེད་ཅིག་རེད་བ། ནུབ་ཕྱོགས་རྒྱལ་ཁབ་ནང་སྐྱེས་པའི་གི་བུད་མེད་ཅིག་གིས་བོད་སྐད་ཀྱི་ཐོག་ལ་དེ་ག་སེ་སླེབས་ཡོད་པ་ཡིན་ན། དེ་ལ་ཡང་རང་བཞིན་གྱིས་ད་འདོད་ཡར་རྒྱས་བཏང་ཡག་གི་ཐོག་ལ་ཡང་ཨ་ནི་ཅིག་བསྔགས་བརྗོད་ཀྱི་སེམས་ཤུགས་སྤར་ཐུབ་ཡ་ལ་ཡང་བྱུང་བ་ཡིན་ན་ཨ་འདི་སྒེར་ལ་ཕན་གྱི་རེད་ལ་སྤྱི་པ་ལ་ཕན་གྱི་རེད་གསུང་གི་ཡོད། ལགས་སོ། ད་ད་ལྟ་གཅིག་དེ་སྐད་ཡིག་མུ་མཐུད་གནས་དང་མ་གནས་དེ་བཀོལ་སྤྱོད་ཡོད་མི་ཡོད་ཅིག་རྒྱུན་ལྡན་གྱི་འཚོ་བ་ནང་ལོགས་ལ་བེད་སྤྱོད་བཏང་མ་བཏང་དང་དེ་འདྲའི་གི་ཐོག་ནས་ཆགས་ཀྱི་ཡོད་རེད། བོད་ཡིག་གི་ཐོག་ལ་སྤྱིར་བཏང་ནུབ་ཕྱོགས་ལུང་པ་ནང་ལོགས་ལ་ཅིག་སོ་སོ་གི་འཚོ་གོས་འཚོ་ཡ་ག་དེ་འདྲའི་གི་ཐབས་ཤེས་ཀྱི་ཆེད་དུ་བོད་ཀྱི་སྐད་ཡིག་འདི་ཡང་ཅིག་གནད་འགག་ཅིག་ཡོང་ཡ་ལ་ད་ལྟ་གི་གནས་སྟངས་ཕྱོགས་ཡོངས་ཀྱི་ཐོག་ནས་བལྟས་པ་ན་ག་འདྲ་འདྲ་པོ་ཅིག་ཡོད་རེད། ད་དེ་ཡ་ཕྲན་བུ་ཅིག་ག་སོང་རེད་ད། དཀའ་ངལ་ཅིག་རེད་བསམ་ས་རུ་ཞིག་དྲན་གྱི་འདུག་བོད་སྐད་ཀྱི་ད་དེ་ཐོག་ནས་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ། ད་ཡིན་ནའི་ངས་གོང་དུ་ཞུས་པ་ནང་བཞིན་རེད། ལས་འགན་དང་པོ་དེ་རེད་བ། མ་འོངས་པ་ཅིག་ད་ང་ཚོས་འཚར་ལོངས་བྱེད་པའི་གི་བོད་རིགས་ན་གཞོན་ཚོས་དངོས་གནས་སོ་སོའི་སྐད་ཡིག་དང་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་ཡ་ལ་ཡ་ལས་འགན་དང་པོ་དེ་ཕ་མ་སོ་སོ་ལ་ཡོད་རེད་གསུངས་འདུག་ཕ་མ་ཚོས་ཀྱི་སོ་སོའི་ནང་ལ་ཡ་ཨ་ནི་ཕྲུ་གུ་ཚོ་ཨིན་ཇི་སྐད་རྒྱབ་པ་དང་ཕྲུ་གུ་ཚོ་ལ་ཕར་ཨིན་ཇི་སྐད་རྒྱབ་སྐད་ཆ་བཤད་པ་ལ་སོགས་པ་བྱུང་པ་ཡིན་ན་ད་ནི་ད་ལྟ་མང་པོ་ཞེ་དྲག་ཡོད་རེད། གཅིག་གཉིས་ཀྱི་ཕ་མ་ཚོས་ཀྱི་སྣང་མེད་ཀྱི་ཐོག་འདུག་ཤོར་བསྡད་ཡ་ཡོང་གི་ཡོད་རེད། སྐབས་རེ་ནི་སྐབས་རེ་ནི་ཁོ་གོམས་གཤིས་རེ་ཆགས་ཕྱིན་ཆད་ཨིན་ཇི་མ་གཏོགས་ཨིན་ཇི་མ་རྒྱབ་པ་ཡིན་ན་ཕྲུ་གུ་མགོ་ཚོས་མི་འདུག་བསམ་ས་དེ་འདྲའི་གི་ སྣང་བ་གི་ཐོག་ནས་ཡོང་བསྡད་ཤིང་གོ་སོ་ཙང་ཕ་མ་མི་རེ་ངོ་རེ་ནས་ཨ་ནི་བོད་སྐད་རྒྱབ་ཡ་འདི་ད་རིང་ནས་འགོ་བཙུགས་པ་ཡིན་པ་ཡིན་ན་ཨ་ནི་ཚོ་ཚང་མས་ཀྱི་ག་སོང་ལ་ཅིག་ད་འབད་བརྩོན་བྱེད་པའི་ཐོག་ལ་ཡ་གྲུབ་འབྲས་ཆེན་པོ་ཞིག་ཐོན་གྱི་ཡོད་པ་ཅིག་ངས་ངོ་སྤྲོད་ཞུ་གི་ཡོད། ལགས་སོ། ད་ལྟ་ཅིག་བོད་ཀྱི་ཐེབས་རྩ་ཁང་གིས་བྱང་ཨ་རི་ཁུལ་དུ་ཡོད་པའི་བོད་པ་ཕྲུ་གུ་ཚོ་ལ་ད་ལྟ་བོད་ཀྱི་སྐད་ཡིག་དང་ཨ་ནི་རིག་གཞུང་སློབ་ཁྲིད་རེད། ཨ་ནི་ཅིག་བོད་སྐད་རྒྱག་ཡག་གི་དེ་འདྲའི་གི་ཐོག་ལ་ད་རོགས་རམ་དང་ཅིག་ལས་འཆར་ག་རེ་སྤེལ་གྱི་ཡོད་མེད་ཐོག་ལ་བཅར་འདྲི་ཞུ་བ་ཡིན། བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ངོ་བློ་བཟང་སྙན་གྲགས་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ལགས་སོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁ་བའི་བྲོ་ར་གི་ལེ་ཚན་དེ་དེ་རིང་མཇུག་བསྒྲིལ་བ་ཡིན། དེ་རིང་གི་ལས་རིམ་འདི་གཙོ་སྐྱོང་བྱེད་མཁན་ང་རྡོ་རྗེ་དགྲ་འདུལ་དང་འཕྲིན་གཏོང་ལག་རྩལ་བ་ཚེ་དབང་དངོས་གྲུབ་ལགས་ཡིན། རྣམ་པ་ཚོས་ང་ཚོ།